ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་462དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་462ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་དེ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་རེ་ཟེར་ན་ད་ལྟ་ཏུར་ཀི་དང་ད་ལྟ་ར་ཤི་ཡ་རེད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིང་གི་ད་ལྟ་ང་ཚོ་ས་ཁུལ་དེ་ད་ཀ་ཀ་ཟེར་ལབ་མཁན་ཁ་ཀ་ཟེར་ལབ་མཁན་དེ་རེད་ས་ཁུལ་ཅིག་རེད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིང་གི་རྒྱལ་ཁབ་དེ་ད་ག་རེ་ཟེར་ད་དེ་ཨ་ཛར་བྷ་ཇན་དང་ད་ལྟ་ཨར་མེ་ནི་ཡའི་བར་ལ་ཡང་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་སོགས་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཕྲད་ཀྱི་ཡོད། དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པར་ད་ལྟའི་ཆ་ལ་ད་ལྟ་ཨར་མེ་ནི་ཡ་དང་ད་ཡང་ག་རེ་ཟེར་ཨ་ཛར་བྷ་ཇན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ནེ་ཊོ་གཉིས་བར་ལ་ཡང་ཏིས་གང་ལྟར་ཕེ་ད་ལ་ཁ་རོ་ད་དེ་འདྲའི་གང་ལྟར་ད་གདོང་གཏུག་གི་བཟོ་འདྲ་ཡང་མ་དེའི་གདོང་གཏུག་དེ་ལ་བརྟེན་བྱས་ཡང་ཕེ་ད་ལ་གང་ལྟར་ད་ར་ཤི་ཡ་དང་ནེ་ཊོ་གཉིས་འབྲེལ་བའི་དེ་རིང་གང་ལྟར་ཡང་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9པ་ཡི་ད་ལྟ་ཚེས་24དེ་ཚོ་ནང་ལ་ཡང་ད་ལྟ་ང་ཚོ་ཡུཀ་རེན་ལྷོ་ཡི་དེ་རེད་ད་ང་ཚོ་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡང་དེ་རེད་གང་ལྟར་ད་གྲོང་གསེབ་ཀྱི་བཟོ་འདྲ་ཡིན་ན་རེད། དེ་རེད་ཀྱི་ས་ཁུལ་གཅིག་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཡང་ཚུར་ལེན་ཐུབ་ཡོད་པའི་དེ་རེད་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ང་ཚོ་གྲོང་གསེབ་དེ་གི་མིང་ལ་ག་རེ་ལབ་འདུག་ཟེར་ན་དེ་རེད་བྱས་ན་ང་ཚོ་ཝི་རོ་ཝེ་ལབ་མཁན་དེ་རེད་གང་ལྟར་ད་གྲོང་གསེབ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གྲོང་གསེབ་དེ་ད་ལྟ་ཁ་སང་དེ་བ་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་དེ་རིང་གི་ཏིག་གྲོང་གསེབ་གལ་ཆེ་ད་ལྟ་རོ་པོ་ཏོ་ནེ་ལབ་མཁན་དེ་རིང་གི་གྲོང་གསེབ་ཅིག་ལེན་སོང་ང་། འོ་དེའི་འགྲམ་ད་ག་རང་ལ་གང་ལྟར་དེ་གི་ད་ལྟ་མདང་དགོང་གི་གྲོང་གསེབ་དེ་གང་ལྟར་ད་ཡིད་སྐྱོ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་དམག་ས་གི་ནང་ལ་ཨ་ནི་ཡང་ཏིག་ཙམ་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིང་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དམག་ས་ལ་ཡི་སྐབས་སུ་ང་ཚོ་ཡུཀ་རེན་ལྷོ་ཡི་ད་ལྟ་ང་ཚོ་ས་ཁུལ་ད་ལྟ་དེ་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོའི་ནང་ལ་ཡང་ད་ལྟའི་ཆ་ལ་ཏིག་ཙམ་གང་ལྟར་ཡུཀ་རེན་ལ་དེ་རིང་གི་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རིང་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་དཔེར་ན་དེ་ལས་ཡང་གལ་ཆེ་ད་ནི་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་གྱི་དམག་མི་དེ་རིང་ད་ང་ཚོ་གྲོང་གསེབ་ཀྱི་ཟེར་ཡང་ན་དེ་རིང་གི་ས་ཁུལ་ཚོ་ད་གཉིས་དེ་གང་ལྟར་ཅིག་ལེན་ཐུབ་ཡོད་རེད་བ། འོ་དེ་ལེན་ཚར་རེད་ད་རྗེས་ད་ག་རང་དེ་རིང་ཡང་ཏིག་ཙམ་ང་ཚོ་ས་ཁུལ་གལ་ཆེ་ད་ང་ཚོ་གལ་ཆེ་ད་ཀྲོག་མག་ལབ་མཁན་དེ་རིང་གི་ས་ཁུལ་ཅིག་འདུག་བ། འོ་དེ་ས་ཁུལ་དེ་གལ་སྲིད་ཡུཀ་རེན་གྱི་དམག་མི་ནས་ལེན་ཐུབ་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་དེ་རིང་ང་ཚོ་ར་ཤི་ཡའི་དེ་རིང་གི་དམག་མི་གི་མཚོན་ཆ་དབོར་ས་དང་ཡང་མིན་ན་ཕར་ཚུར་དམག་མི་དེ་རིང་ད་ང་ཚོ་དབོར་འདྲེན་བྱེད་སའི་དེ་རིང་གི་ལམ་པ་གལ་ཆེ་ཤོས་དེ་གང་ལྟར་བཀག་ཐུབ་པའི་གང་ལྟར་ད་ཕེ་ད་རེ་བ་ཞེ་བོ་ཞིག་ཡར་ད་ལྟའི་ཆ་ལ་ད་དམག་གི་སྒང་ལ་དེ་རིང་ཉམས་ཞིབ་བྱེད་ཡས་དུ་དེ་རིང་གང་ལྟར་འགྲེལ་བཤད་ཅིག་གང་ལྟར་རྒྱག་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་དེ་འདྲ་གི་འགྲེལ་བཤད་རྒྱག་པ་ནང་ལྟར་གི་དེ་འདྲ་ད་ང་ཚོ་ས་ཁུལ་དེ་འདྲ་ཀྲོག་མག་ལབ་མཁན་དེ་ལེན་ཐུབ་ཀྱི་ཡོད་དམ་ད་ང་ཚོ་ད་དེ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་ད་ལྟ་དེ་ས་ཁུལ་དེ་འདྲ་ཀྲོག་མག་ལབ་མཁན་དེ་ད་གང་མགྱོགས་མགྱོགས་ད་ལེན་གྱི་གནད་འགག་དེ་ག་པར་ཐུག་གི་ལབ་ན་ད་དེ་གང་ལྟར་ད་ལྟའི་ཆར་ཕེ་ཡ་ད་ང་ཚོ་གནམ་གཤིས་ཀྱི་ཐོག་ནས་ད་གང་ལྟར་འགྱུར་བ་ཤུགས་ཆེ་བོ་འགྲོ་ཡ། ད་དུང་ཤེས་ན་གང་ལྟར་ད་ལྟའི་ཆ་ལ་ང་ཚོ་སྟོན་ཁ་ཤར་ཡིན་པ་ནི་སྟོན་ཁ་ཙམ་མ་ཡིན་པ་ནི་དགུན་ཁ་སླེབས་པ་ཡིན་ན་ཨ་ནི་ཡང་ཕེ་གནམ་གཤིས་གྲང་དྲགས་ཅིག་ཨ་ནི་ད་གང་ལྟར་ཁོ་ཕེ་ན་འཛིང་འཛིང་ཡས་གང་ལྟར་དེ་གང་ལྟར་ད་ནམ་རྒྱུན་འདྲ་བོ་ཞིག་གང་ལྟར་བྱེད་མ་ཐུབ་པའི་དེ་འདྲ་གང་ལྟར་དཀའ་ངལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ད་དམག་ས་གི་ནང་ལ་ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་རྒྱལ་ཁ་ཞིག་ཐོབ་དགོས་ཡོད་རེད་བ། ཨ་ནི་དེ་རྒྱལ་ཁ་དེ་ཡང་ད་གང་ལྟར་ད་རེས་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་གང་ལྟར་ཕར་རྒོལ་དེ་ནང་ལ་འཆར་གཞི་དང་དེ་འདྲ་གི་ད་ཕེ་དམག་སྤྱི་ཞེ་བོ་ཞིག་བཏིང་ཡོད་རེད་བ། འོ་ད་དེ་གང་མགྱོགས་མགྱོགས་གང་ལྟར་སྒྲུབ་དགོས་དེ་འདྲ་གང་ལྟར་ད་ཕེ་དུས་ཚོད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་མ་གཏོགས་ཨ་ནི་གལ་སྲིད་ཡང་ག་དེ་ཁ་ས་ང་ཚོ་དེ་དགུན་ཁ་བར་དུ་ཅིག་ལེན་མ་ཐུབ་ཨ་ན་ཨ་ནི་ཡང་དེ་གི་རྗེས་ལ་ཟླ་བ་གཉིས་གསུམ་ཅིག་ཡང་ཕེ་དེ་ཕེ་ད་སྒུག་བསྡད་ཙམ་མ་གཏོགས་ཞེ་བོ་ཞིག་གང་བྱེད་ཐུབ་ཀྱི་མ་རེད་བ། འོ་ཡང་དེ་གི་ཟླ་བ་གཉིས་གསུམ་ཅིག་ནང་ལ་ཡང་ར་ཤི་ཡའི་ངོས་ནས་ཕེ་ནང་ལ་ག་ཚད་ཅིག་ཕེ་ནང་གྲ་སྒྲིག་བྱེད་རེད། ཡང་མིན་ན་ཕེ་ནང་ག་ཚད་ཅིག་ཁོང་ཚོ་གི་ད་གང་ལྟར་ཕེ་འཆར་གཞི་བཏིང་གི་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་ལ་གང་ལྟར་དུས་ཚོད་དང་མ་སོང་ན་ཞེ་བོ་ཞིག་གང་ལྟར་གཉན་འཕྲང་ཅན་ཡང་མིན་ན་དུས་ཚོད་དང་མ་སོང་ན་ཞེ་བོ་ཞིག་གང་ལྟར་གལ་ཆེ་བོ་ཞིག་ཆགས་ཤག་རེད་བ། ད་ཡིན་ན་དེ་ཆགས་ནང་ལྟར་གི་ད་རྒྱལ་ཁ་ཞིག་ཐོབ་ཀྱི་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་ག་ད་ད་ལྟའི་ཆར་ཕེ་ད་ང་ཚོ་ད་ལྟ་ཡུཀ་རེན་ལྷོ་ཡི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡ་ཙམ་མ་ཡིན་པ་ད་ང་ཚོ་ཡུཀ་རེན་ལྷོ་ཡི་ད་ལྟ་ད་ང་ཚོ་ས་ཁུལ་ད་ག་ས་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ད་ལྟ་ང་ཚོ་བག་མུར་ཡོད་འོ། ད་དེ་ཚོ་ནང་ལ་ག་ད་ད་ལྟའི་ཆར་ལ་ག་ད་ད་ཁོ་གཉིས་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་ཕེ་ནང་ལ་འཛིང་ངེ་འདྲ་བོ་ཅིག་ཆགས་ཤར་བ། ད་ཡིན་ན་ད་ག་ད་ཕེ་ནང་ལ་འཛིང་ངེ་ཙམ་ཞིག་མ་གཏོགས་ཡང་ད་ས་ཁུལ་བག་མུར་དེ་ཚོ་ནང་ལ་ཡང་དེ་འདྲ་ད་ང་ཚོ་ཡུཀ་རེན་གྱི་དམག་མི་ལ་ཞེ་བོ་ཞིག་ག་ད་རྒྱལ་ཁ་ཐོབ་ཡོད་པའི་དེ་འདྲའི་ག་ད་ད་གནས་ཚུལ་ཟེར་མཁན་མི་འདུག་རོ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ཕེ་ད་ང་ཚོ་དམག་ས་ཁྱོན་ཡོངས་ཀྱི་ད་ང་ཚོ་གནས་སྟངས་ཤིག་ལྟ་བ་ཡིན་ན། ཨ་ནི་ད་ལྟའི་ཆར་ཕེ་ད་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་དམག་སྤྱི་གི་བཟོ་འདྲ་ཡིན་ན་རེད། ད་ལྟ་ར་ཤི་ཡའི་དེ་གི་ད་ཐབས་ཇུས་གཙོ་བོ་དེ་ག་རེ་ལབ་ན། ད་དེ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་ད་ལྟ་ defensive line ལབ། Defensive line ལབ་ཡི་སྐབས་སུ་ད་ད་ལྟའི་ཆར་ཕེ་ར་ཤི་ཡའི་ད་གང་ལྟར་གལ་ཆེ་ཤོས་དེ་ད་ཕེ་ཡུཀ་རེན་གྱི་དམག་མི་བཀག་བསྡད་རེད་བ། ཡང་མིན་ན་གང་ལྟར་ད་ལྟ་བར་དུ་ས་ཆ་ཞིག་ཟ་ཡ་རེད་བ། འོ་དེ་བཟུང་བསྡད་དེ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཐབས་ཇུས་ཞེད་སྣང་ཚ་ཤོས་རེད་བ་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་མཉམ་དུ་ག་ད་ད་ལྟའི་ཆར་ཕེ་ད་ར་ཤི་ཡའི་དམག་མི་ངོས་ནས་ཡང་རྦད་དེ་བཀག་ཙམ་མ་ཡིན་པ་ཡང་དེ་ཕེ་ནང་ལ་རྒྱལ་ཁ་སོགས་ལ་ཐོབ་ཅིང་ཡུཀ་རེན་གྱི་དམག་མི་ས་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཟ་ཐུབ་པ་ན་ཡང་དེ་ཁོ་ཚོར་ཡང་ཁེ་བཟང་སོགས་ཡང་མིན་ན་ཁོ་ཚོར་ཡང་དེ་འདྲའི་ཡང་གང་ལྟར་གོ་སྐབས་འདྲ་བོ་ཞིག་གང་ལྟར་རེད་ཟེར་འདུག་ར་བ། ད་ཡིན་ན་ག་ད་ད་ལྟའི་ཆར་ད་གོ་ནས་ས་ཆ་ས་དེ་ཏིག་ད་ཁག་པོ་ཆགས་ཤིག་ག་ས་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ནས་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ངེ་ཨ་ནི་འཛིང་ངེ་ཙམ་མ་ཡིན་པ་ད་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡའི་ག་ལས་ད་ཡུཀ་རེན་ད་ལས་ད་ལྟ་ར་ཤི་ཡའི་ཡུཀ་རེན་གྱི་དམག་ནང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཟ་ས་རྒྱུ་དེ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་གལ་ཆེ་མང་པོ་ཞེ་བོ་ཞིག་ག་ད་ཡུཀ་རེན་གྱི་ངོས་ནས་ད་ད་ལས་ད་ལྟ་ཕར་རྒོལ་འདི་ན་ལེན་གྱི་དེ་རིགས་ཀྱི་ཐབས་ཤེས་ཞེ་བོ་ཞིག་ག་ད་ཅིག་བྱེད་བསྡད་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྲུང་སྐྱོབ་བྱེད་ཙམ་ཞིག་མ་གཏོགས་ཨ་ནི་གོ་ནས་ཏིག་ཟེར་འདི་ད་ས་ཆ་ཟ་ཡ་འདྲ་བོ་དེ་ག་ད་ཏིག་ད་ཁག་པོ་བཟོ་རེ་ཆགས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཕེ་འདི་ད་ར་ཤི་ཡའི་ཐབས་ཇུས་ཡིན་ན་ཡང་མིན་ན་དམག་སྤྱི་ཞེད་སྣང་ཚ་ཤོས་དེ་ཨ་ནི་ད་གང་ལྟར་ཕེ་བཀག་བསྡད་འདྲ་བོ་དེ་རེད་ཤར་བ། ཨ་ནི་འདི་བཀག་བསྡད་དེ་ཡང་ད་ག་སེ་ང་ཚོ་ཡང་རྦད་དེ་ཐབས་ཇུས་ཆོ་མི་ཆོ་རེད་ན་དམག་སྤྱི་ཆོ་མི་ཆོ་རེད་རྩ་བ་ཉིད་ཆགས་ཀྱི་ཡིན་པ། ད་ལྟ་རྡོག་རྡོག་ཤོད་ན་གང་ལྟར་ད་དེ་བཀག་བསྡད་དེ་གང་ལྟར་དགུན་ཁ་མ་ཟིན་བར་དུ་ད་དེ་བཀག་ཐུབ་པ་ཡིན་ན་ཨ་ནི་དེ་གི་ར་ཤི་ཡ་ལ་ཞེ་བོ་རྒྱལ་ཁ་ཐོབ་ཚར་རོ། ད་རྡོག་རྡོག་ཤོད་ན་གང་ལྟར་ད་ལྟ་ད་ལྟ་ཡུཀ་རེན་གྱི་ཕར་རྒོལ་ནང་ལ་ཞེ་བོ་ཞིག་བྱེད་ཡ་དེ་ཡང་མ་དེ་ནང་ལ་ཞེ་བོ་ཞིག་གང་ལྟར་ལེན་དེ་འདྲ་གི་ད་འཆར་གཞི་བཏིང་ཡ་རེད། དེ་ཡིན་ན་ད་གས་ལེན་ཐུབ་ཡ་མ་རེད་བ། ཨ་ནི་དེ་གི་རྗེས་ལ་ཡང་ར་ཤི་ཡ་ཡིན་ན་གང་ལྟར་ད་ཟླ་བ་གཉིས་གསུམ་གྱི་ཁོ་དུས་ཚོད་རག་འགྲོ། ཨ་ནི་དེ་ནང་ལ་ཡང་ར་ཤི་ཡའི་ངོས་ནས་གོ་ནས་ཕེ་ནང་ལ་གྲ་སྒྲིག་བྱེད་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕེ་གང་ལྟར་ར་ཤི་ཡའི་ཤུགས་ཆེ་ཞེ་བོ་བཀག་ཡ་དེ་གང་ལྟར་ད་གནད་འགག་ཞེ་བོ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ག་རེ་ཟེར་ད་ལྟའི་ཆར་ཕེ་ད་ར་ཤི་ཡའི་དེ་རིགས་ཀྱི་ད་གང་ལྟར་སྲུང་བསྡད་དེ་གལ་ཆེ་བོ་ཡིན་དང་མིན། ཨ་ནི་དེ་གི་མཉམ་དུ་ད་ལྟའི་ཆར་གང་ལྟར་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཅིག་གང་ལྟར་གང་མགྱོགས་མགྱོགས་ཐོབ་དགོས་དེ་ག་ཚོད་གལ་གནད་ཡིན་དང་མིན་དེ། དཔེར་ན་ད་ད་ལྟའི་ཆར་ད་ཨ་རིའི་ངོས་ནས་གང་ལྟར་མཚོན་ཆ་ཚོ་ག་ཚོད་མགྱོགས་པོ་བཏང་གི་འདུག་ཨ་ནི་མགྱོགས་པོ་བཏང་ཙམ་མ་ཟད་པས་དེ་ད་ག་རུ་ང་ཚོ་དེ་རེད་མཚོན་ཆ་ནང་ད་པས་དེ་ཞེད་སྣང་ཚོ་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་ཚོ་ད་གང་ལྟར་ད་ལྟའི་ཆར་ཨ་རི་བཏང་གི་འདུག་ཨ་འོ་དེ་ཚོ་ཤུགས་ལ་གང་ལྟར་ད་ད་ལྟའི་ཆར་གང་ལྟར་ཕེ་དེ་ཚོ་གི་ད་གང་ལྟར་ཕེ་ད། ཁ་ལོ་ད་ང་ད་ཁོ་དགོས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་གང་ལྟར་ཕེ་ད་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་ཏིས་གང་ལྟར་འགྱུར་བ་ལ་ཡམ་དེ་རེད། གང་ལྟར་ད་ཕེ་གནད་འགག་གལ་ཆེ་འགྲོ་ད་གང་ལྟར་ད་དེ་ཚོ་འདྲ་བོ་དེ་འདྲ་རོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་དེ་ཚོ་ཁོ་ཞེ་བོ་མགྱོགས་པོ་འགྲོ་བ་ཡོད་པ་ནང་ལྟར་གྱི་ད་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དམ་མེད་སོགས་ད་ང་ཚོ་ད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 ེ་འདྲ་བོ་ཅིག་ཆགས་ཤག་རོ། ད་སྤྱིར་བཏང་ད་ང་ཚོ། ད་ལྟ་ང་ཚོ་བདུན་ཕྲག་རྗེས་མ་དེ་ཚོ་ནང་ལ་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་ཏིག་ཊེང་ཞེད་སྣང་ཚོ་ད་ལྟ་M1 ལབ་མཁན་རེད་བ། འོ་དེ་ཚོ་ཡང་ད་ཡུཀ་རེན་ནང་ལ་གང་ལྟར་འབྱོར་བ་ཡིན་པའི་དེ་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་རེད་བ། ཨ་ནི་དེ་ཚོ་འབྱོར་བ་ཙམ་མ་ཟད་ཨ་ནི་དེ་ཚོ་ནང་ལ་གང་ལྟར་བེད་སྤྱོད་བྱས་ཡི་ད་ང་ཚོ་མདེའུ་དེ་ཚོ་ཡང་ད་གང་ལྟར་མདེའུ་གཞན་དང་མ་འདྲ་བ་ཏིག་གང་ལྟར་ཞེད་སྣང་ཚ་བོ་ཡིན་པའི་དེ་རེད་གང་ལྟར་ད་དེ་ཆ་ལ་ད་འགྲེལ་བཤད་ཅིག་གང་ལྟར་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་འདྲ་འབྱོར་བ་ནང་ལྟར་གྱི་ད་ཁྱད་པར་ཅིག་བཟོ་ཡི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ད་སྤྱིར་བཏང་ད་མདང་དགོང་ཐོ་རེ་ད་ང་ཚོ་དེ་རེད་ཡུཀ་རེན་གྱི་དེ་རེད་ད་ང་ཚོ། དམག་དཔོན་གལ་ཆེ་བོ་ཅིག་སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལས་ད་ལྟ་ང་ཚོ་ཨ་རི་གི་བཏང་ཡ་ཡི་དེ་རེད་ད་ང་ཚོ་ཊེང་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ཨ་རི་གི་ནས་གང་ལྟར་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་མཚོན་ཆ་ཞིག་བཏང་ཡོད་རེད་བ། འོ་དེ་ཚོ་ངོས་ནས་རྦད་དེ་ཞེ་བོ་ཞིག་གང་ལྟར་དམག་ས་ནང་ལ་འགྱུར་བ་བཏང་ལབ་མཁན་དེ་ཧང་སང་ཁག་པོ་རེད། གང་ལྟར་ཁོ་རང་གིས་དེ་འདྲའི་འགྲེལ་བཤད་ཅིག་གང་ལྟར་རྒྱག་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ཚོད་ད་ལྟ་དེ་ཨ་རི་གི་ནས་བཏང་རྒྱུ་ཊེང་དེ་ཚོ་རྦད་དེ་ད་ནམ་རྒྱུན་ལས་གང་ལྟར་དམག་ས་ནང་ལ་བེད་སྤྱོད་བྱས་ཡོད་ན་100%ལམ་སང་གང་ལྟར་དམག་ས་ནང་ལ་གང་ལྟར་ད་འཕྲོ་བརླག་འགྲོ་གི་རེད་དོ། དེ་འདྲའི་གང་ལྟར་ཁོ་རང་གིས་ཕར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་ཨོ། ཨ་ནི་དེ་མཉམ་དུ་རུང་ཁོ་རང་གིས་དཔེར་ན་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་དེ་ཡི་ཊེང་དེ་ཚོ་གང་ལྟར་ལམ་སང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་སོང་ཙང་ཨ་ནི་ང་ཚོ་ཡུཀ་རེན་གྱི་ནས་གང་ལྟར་དེ་ཚོ་བེད་སྤྱོད་རྦད་དེ་ཐེབས་ཐེབས་དེར་གལ་བཏང་གི་མེད་ལ། དོ་བཤད་ན་གང་ལྟར་ད་དེ་ཚོ་རྦད་དེ་དེ་ས་ཁུལ་གལ་ཆེ་བོ་ཡང་མིན་གང་ལྟར་དེ་འཛིང་ས་དེ་ཞེད་སྣང་ཚ་ག་བ་ཡིན་མིན་དེ་ཚོ་ལ་གང་ལྟར་རྦད་དེ་འདིར་བཅས་བེད་སྤྱོད་མེད་དོ། རྦད་དེ་ད་ནམ་རྒྱུན་ཊེང་ལས་ཚང་མ་གང་ལྟར་རྦད་དེ་དམག་ས་ཚང་མ་ལ་གང་ལྟར་བཏང་གི་མེད་ལབ་མཁན་དེ་འདྲའི་གང་ལྟར་ཁོ་རང་གིས་ཕར་ད་འགྲེལ་བཤད་ཚོ་ཞིག་གང་ལྟར་རྒྱག་ཡ་ཅིག་ཆགས་ཀྱི་འདུག་ཨོ། ད་གང་ལྟར་ཁོ་རང་གི་བསམ་ཚུལ་གལ་ཆེ་དེ་ག་རེ་སླེབས་འདུག་ལབ་ན། ད་གང་ལྟར་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ད་ལྟ་ཨ་རི་གིས་བཏང་རྒྱུ་གི་མཚོན་ཆ་དེ་ཚོ་ངོས་ནས་ཞེ་བོ་ཁྱད་པར་བཟོ་ཡི་རེད། ཡིན་ན་ཡང་མིན་ན་གང་ལྟར་ཕར་ནང་ལ་ཅིག་འགྱུར་བ་ཞེ་བོ་བཏང་ཡིན་ན་དེ་འདྲ་གི་ད་ང་ཚོ་ཚོད་དཔག་བྱས་ནས་དེ་འདྲ་གི་རེ་བ་ཞེ་བོ་རྒྱག་མཁན་ཅིག་ཡོད་རེད་བ། འོ་དེ་ཚོ་ལ་ཁོ་རང་གིས་ལན་ག་རེ་རྒྱག་ལབ་ཟེར་ན། ད་དེ་འདྲ་རང་ད་གི་ཡ་མ་རེད། གང་ལྟར་ཁོ་རང་གིས་དེ་འདྲ་གི་ཅིག་ཕར་འགྲེལ་བཤད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་ལྟ་ནེ་ཊོ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་མཚོན་ཆ་ག་རེ་ཅིག་བཏང་ན་དེ་གི་མཚོན་ཆ་དེ་གི་ལམ་སང་ཕར་ན་རྦད་དེ་དམག་ལ་འགྱུར་བ་བཏང་ཡ་དེ་ཞེ་བོ་ཁག་པོ་རེད་ཤག་ད་རྡོག་རྡོག་བཤད་ན་ཁོ་རང་གིས་ད་ག་རེ་བསྟན་ལབ་ན། ཨ་ནི་དེ་འདྲའི་འགྱུར་བ་བཏང་ཡ་བསྡད་པ་ཡིན་ན་ཨ་ནི་དེ་གི་མཚོན་ཆ་དེ་གང་མང་མང་བཏང་ཤོག་ལབ་རེད་བ། འོ་གང་མང་མང་བཏང་ཡིན་ན་ཨ་ནི་དེ་གི་ ཁྱད་པར་ཅིག་བཟོ་ཡ་ཙམ་མ་གཏོགས་ཨ་ནི་མཚོན་ཆ་གཅིག་གཉིས་ཤིག་དང་10་20་ཅིག་གས་ཁྱད་པར་བཟོ་ས་མ་རེད། དེ་འདྲའི་ག་ད་རྣམ་འགྱུར་གསལ་བོ་གསལ་རྐྱང་ཁོ་རང་གིས་བསྟན་འདྲ་བོ་ཅིག་ཆགས་ཀྱི་འདུག་རོ། ད་དེ་རྡོག་རྡོག་ག་རེ་ཟེར་ན་ད་ལས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ད་ལྟ་སྤྱིར་བཏང་ཡུཀ་རེན་མཚོན་ཆ་བཏང་ཡ་དེ་ན་མཚོན་ཆ་བཏང་མཁན་ཤི་བ་བཏང་གི་ཡོད་མ་རེད། དེ་ཙམ་མ་ཡིན་པ་དེ་ན་རེ་དཔེར་ན་མཚོན་ཆ་གལ་ཆེ་ཆེ་ད་ལྟ་ཊེང་དེ་ཚོ་ཉུང་ཉུང་རེད་བ། དཔེ་དེ་ད་ང་ཚོ་ཨིན་ཇི་སྐད་ད་མ་དཔེ་ལི་མིཊ་ཞོར་བ་ད་དཔེ་དེ་ཚད་ཉུང་ཉུང་ཞོར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་མང་མང་བཏང་རོགས་བྱེད་ལབ་མཁན་དེ་འདྲ་ཁོ་རང་ཡིན་ད་ཕེ་རྣམ་འགྱུར་གསལ་བོ་གསལ་རྐྱང་འདྲ་བོ་བསྟན་ཡ་ཅིག་ཆགས་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ད་ང་ཚོ་ད་ལྟ་གཏན་འཁེལ་ཆགས་ད་གིན་སྐབས་མ་ཟིན་པ་ད་ཟླ་བ་གཉིས་གསུམ་ཅིག་ཡོད་རེད་བ། འོ་ད་དེ་ལྟར་གང་ལྟར་ད་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་འཛིང་ངེས་རེད་100%ཤེར་བ། ད་དེ་འཛིང་ངེས་ནང་ལ་ད་ཕེ་ཡང་འགྱུར་བ་ག་རེ་གཏོང་གི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དམག་ས་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་ད་དེ་ཡང་དེ་ཟེར་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ཡང་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་9་པ་ཡི་ད་ལྟ་ཚེས་24གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་གྲུ་ཁ་ད་ལྟ་ཨོ་ཌི་ས་ཡོད་བ། ཨ་ནི་ད་ལྟ་ཨོ་ཌི་ས་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད། ད་ང་ཚོ་འབྲུ་རིགས་ཉར་ས་ཡི་དེ་རེད་ཀྱི་ད་མཛོད་ཁང་འདྲ་བོ་ཅིག་ལ་ཡང་གཏོར་སྐྱོན་བཟོ་འདྲ་ག་ལ་གང་འཚམ་ཞིག་བཏང་ཤག་འོ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་གི་དེ་ད་ང་ཚོ་གང་ལྟར་དམིགས་ཡུལ་དེ་ག་རེ་རེད་ཟེར་ན་ད་ལྟ་དེ་དེང་སང་ཉེ་ཆར་ད་ང་ཚོ་ཡུཀ་རེན་གྱི་ནས་དེ་རེད། ད་ང་ཚོ་ར་ཤི་ཡའི་དེ་རེད་ཀྱི་ད་མཚོ་དམག་སྟངས་འཛིན་བྱས་ནས་དེ་རིགས་ཀྱི་ལས་ཁུངས་གལ་ཆེ་ཤོས་ལ་ད་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་སོང་། འོ་དེ་གཏོར་སྐྱོན་བཏང་ཡ་དེ་ལ་དེ་གང་ལྟར་ཁས་ལེན་སོར་ལོག་བས་ཞེས་ད་ནི་གཏོར་རེད་ཟེར་དེ་རིགས་གང་ལྟར་ཕེ་ཡུཀ་རེན་གྱི་ནས་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་འོ། ད་ཡིན་ན་ད་ལི་ད་ལྟ་ར་ཤི་ཡས་གཏོར་སྐྱོན་བཏང་ཡ་དེ་ནང་ལ་ཡང་དེ་རིགས་ཕེ་ནང་ལ་ད་མི་གྲོངས་འགྲོ་ཡ་རོ་དང་ཡང་མི་ཕེ་ནང་ལ་དཔེ་དེ་གཏོར་སྐྱོན་ཞེ་པོ་ད་ཐེབས་ཡོད་དེ་འདྲའི་ད་གནས་ཚུལ་ཟེར་གས་ད་ལྟའི་ཆར་དམིགས་བསལ་ཟེར་གས་ཐེབས་མི་འདུག་འོ། ད་ཡིན་ན་ད་ལྟ་ང་ཚོ་ཡང་དེའི་བསམ་ད་ད་ལྟ་དེ་ཁ་ས། ད་ར་ཤི་ཡས་ཚུར་ཡུཀ་རེན་ལ་གཏོར་བས་ཡིན་ན་རེམ་དེ་ཙམ་མ་ཡིན་པ་ད་ཁ་སང་ད་ཡུཀ་རེན་གྱི་ནས་དེ་རེད། ད་ར་ཤི་ཡས་དེ་རེད། ད་ང་ཚོ་ད་ཁི་རི་མི་ཡའི་ནང་ལ་རྒྱུ་དེ་རེད། མཚོ་དམག་གི་ལས་ཁུངས་ཅིག་ལ་གཏོར་སྐྱོན་བཏང་སོང་ང་། འོ་དེ་དང་འབྲེལ་ཡོད་ཡང་ང་ཚོ་དེའི་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ཡུཀ་རེན་གྱི་དེ་རེད་གང་ལྟར་ཕེ་ད་ཁོ་ཚོ་འགྲེལ་བཤད་ག་རེ་རྒྱག་ལབ་ན། ད་དེ་ད་ལྟ་ཁ་སང་ད་ཡུཀ་རེན་གྱི་ནས་དེ་རེད་ཀྱི་ད་མཚོ་དམག་གི་དེ་རེད་ལས་ཁུངས་གཏོར་སོང་ང་། འོ་དེ་གཏོར་བའི་ནང་ལ་གང་ལྟར་ད་ར་ཤི་ཡའི་གང་ལྟར་ད་དམག་མི་ག་ལ་གང་འཚམ་ཅིག་གྲོངས་ཡོད་རེད་བ། ཨ་ནི་དམག་གྲོངས་ཡོད་ཟེར་བ། ཨ་ནི་དམག་མི་ཙམ་མ་ཡིན་པ་གང་ལྟར་དེའི་ནང་ལ་དེ་འདྲའི་ད་དམག་དཔོན་ཡང་གང་ལྟར་གལ་ཆེ་བོ་ག་ལ་གང་འཚམ་ཅིག་ད་ག་ལ་ག་ད་གཅིག་གཉིས་ཅིག་གང་ལྟར་གྲོངས་ཡོད་རེད་ཟེར་ཏེ་གང་ལྟར་ཕེ་ཡུཀ་རེན་གྱི་དེ་རེད་ད་ཅིག་ག་ད་འགྲེལ་བཤད་སོགས་ཅིག་རྒྱག་ག་ཅིག་ཆགས་བསྡད་འདུག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལས་དེ་འདྲ་གཏོར་བའི་དེ་དཔེ་དེ་ག་རེ་ཡུཀ་རེན་ལ་ཆ་མཚོན་པ་ནས་ཞེ་བོ་རྒྱལ་ཁ་འདྲ་བོ་ཅིག་ཡིན་ལ། རྒྱལ་ཁ་ཙམ་མ་ཡིན་པ་ད་དེ་དཔེ་དེ་ཁ་ལོ་ད་དེ་གི་རྡོག་རྡོག་ཡུཀ་རེན་དེ་ད་ལྟའི་ཆར་ག་ཚད་ཀྱི་གང་ལྟར་ཕེ་ཤུགས་ཆེ་བོ་ཡོད་མེད། ཡུཀ་རེན་དེ་ག་ཚད་གང་ལྟར་ད་ཕེ་སྟོབས་ཤུགས་ཆེ་བོ་ཡོད་མེད་དེ་གང་ལྟར་བསྟན་པ་འདྲ་བོ་རེད། རྡོག་རྡོག་གང་ལྟར་ཁོ་ཚོ་ཕེ་དེ་འདྲ་གི་ད་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཆགས་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་གང་ལྟར་ཕན་ཚུན་གཉིས་བར་ལ་དེ་རིགས་ཀྱི་ད་གཏོར་རེས་བཏང་ང་ཡང་མ་ཕན་ཚུན་གཉིས་བར་ལ་དེ་རིགས་ཀྱི་ད་གང་ལྟར་མཚོན་ཆ་ཕར་དེ་གཞུ་རེས་བྱས་དེ་རིགས་གང་ལྟར་ད་དུས་དཀའ་ངལ་ཤུགས་ཆེ་བོ་སྤྲད་བཅུག་བ། འོ་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་བ། ད་དེ་ཡང་དཔེར་ན་མདང་དགོང་ཐོག་ལ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་ང་ཚོ་ར་ཤི་ཡ་དང་ད་ཡུཀ་རེན་གྱི་ས་ཁུལ་དུ་འགྲམ་ད་ནས་རྒྱུ་དེ་རིགས་ཀྱི་ད་ད་ལྟ་ར་ཤི་ཡ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་ས་མཚམས་ནང་ལ་རྒྱུ་དེ་རིགས་ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་དེ་རིགས་ཀྱི་ས་ཁུལ་ཅིག་བ། འོ་ད་དེ་ཚོ་ལ་ཡང་མདང་དགོང་དང་ད་ཡུཀ་རེན་གྱི་ནས་དེ་རིགས་ད་ང་ཚོ་མི་མེད་གནམ་གྲུ་གང་ལྟར་བེད་སྤྱོད་བཏང་ཅིག་གང་ལྟར་ད་ག་ལ་གང་འཚམ་བ་དེ་ཤུགས་ཆེ་གཏོར་ཡོང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་བས་ད་གནས་ཚུལ་ག་ལ་གང་འཚམ་ཞིག་དེ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ཡང་དེ་མཉམ་དུ་ཏིག་ཙམ་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ཡང་ག་རེ་གོ་ཚུལ་འདུག་ན། ད་དེ་ད་ཡང་ད་ལྟ་ཁ་སང་དུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་རིང་ད་ང་ཚོ་ག་ད་འཛམ་གླིང་གི་རྒྱལ་ཁབ་ཚང་མ་ཡི་ག་ད་སྐུ་ཚབ་དང་ད་ལྟ་ག་ད་ཕའི་སྲིད་འཛིན་སྲིད་བློན་ཚང་མ་སླེབས་ཀྱི་ག་ད་ཕའི་ནང་ལ་ག་ད་ཁོང་ཚོ་གི་ད་ཚོགས་འདུ་རོ་ད་ག་ད་གྲོས་བསྡུར་འགྲོ་མང་པོ་ཞེ་བོ་ཞིག་ག་ད་ཅིག་བྱས་ཡིན་པ། ཨ་ནི་དེ་བྱས་ཙམ་མ་ཟད་ད་ལས་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ནང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ཡིན་ན་དེ་འདྲའི་ག་ད་གཏམ་བཤད་སོགས་ཀྱི་ག་ད་ཅིག་བྱས་རེད་བ། འོ་དེའི་གཏམ་བཤད་ནང་ལ་ཡང་ཏིག་ཙམ་ད་ང་ཚོ་ཛེ་ལན་སི་ཀི་ཡིན་ན་ཏིག་སྐད་ཆ་གལ་ཆེ་བོ་ཞིག་ད་ག་རེ་བཤད་ཡིན་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་དཀའ་ངལ་ཡིན་ན་ཡང་མིན་ན་ཁོ་གཉིས་གང་ལྟར་ད་དམག་དེ་གང་ལྟར་མཚམས་བཞག་ག་ཡི་ཆེད་དུ་ཨ་ནི་དེ་གང་ལྟར་ཕའི་ད་ལྟ་ཛེ་ལན་སི་ཀི་གིས་ནི་དེ་འདྲའི་གང་ལྟར་ཞི་བའི་གི་དེ་ཁ་ལོ་ད་དེ་འདྲའི་གི་དོན་ཚན་གྱི་ཚོ་གང་ལྟར་10ཞིག་གང་ལྟར་ཅིག་བསྟན་ཡོད་རེད་བ། འོ་དེའི་སྐོར་ལ་ཡང་ད་ལྟ་ཛེ་ལན་སི་ཀི་གིས་ནི་ཏིག་གང་ལྟར་ད་རེས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ནང་ལ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཟེར་བ། འོ་དེ་བཤད་པ་ལ་བརྟེན་བྱས་ད་ལྟ་ད་ངོ་ད་ལྟ་ང་ཚོ་ར་ཤི་ཡ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ལེབ་རོབ་གིས་ནི་ད་དེ་ལ་ཕར་ལན་གྱི་བཟོ་འདྲ་ག་རེ་རྒྱག་གི་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་སེལ་གྱི་ཆེད་དུ་ད་ལྟ་བསྟན་པའི་ད་ལྟ་ཛེ་ལན་སི་ཀི་གི་ཞི་བའི་དོན་ཚན་12ལབ་མཁན་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་ར་ཤི་ཡའི་ངོས་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད། གང་ལྟར་ཕའི་ད་དེ་འདྲ་གི་ལན་རྒྱག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ཞི་བའི་དོན་ཚན་12དེ་གང་ལྟར་ད་དངོས་གནས་ཚུལ་ལ་གང་ལྟར་ཕའི་ལྟ་བྱས་གང་ལྟར་ད་ཟེར་རྒྱུ་འདྲ་བོ་ཅིག་གང་ཡང་མ་རེད། གང་ལྟར་ད་དེ་འདྲའི་གང་ལྟར་ད་ལེབ་རོབ་གིས་ནི་ལན་ཅིག་རྒྱག་འདུག་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་རྣམ་འགྱུར་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཕའི་ད་ང་ཚོ་ཁ་ལོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་དེ་ག་རེ་རེད། ད་གང་ལྟར་ད་ལྟ་བར་དུ་གང་ལྟར་ཐོབ་རྒྱུ་ས་ཆ་དུ་གང་ལྟར་རྩ་བ་ཉིད་སླེབས་ཀྱི་མེད་ལབ་ཀྱི་དེ་གསལ་བོ་གསལ་རྐྱང་རེད་བ། ཨ་ནི་ད་དེ་ཡིན་ད་གང་ལྟར་ད་ལྟ་བར་དུ་ཐོབ་རྒྱུ་ས་ཆ་ལ་ཡི་སྐབས་སུ་དོ་དོ་བྱས་ན་ད་ང་ཚོ་ ད་ལྟ་ན་ནིང་ད་ལྟ་2022དུས་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ད་དཔེ་དེ་གསལ་བསྒྲགས་ཁོ་རང་བྱས་རེད། ད་ང་ཚོ་དེ་རེད་ཡུཀ་རེན་གྱི་དེ་རེད་ས་ཁུལ་གལ་ཆེ་བོ་ཞིག་དེ་ད་ལུ་ཧན་སི་དང་ཌོ་ནེ་སི་ཨ་ནི་ད་ལྟ་ཁེར་སོན་དང་ཛ་ཕོ་རི་ཤི་ཡ་རེད་བ། འོ་དེའི་ས་ཁུལ་ཞིག་དེ་གང་ལྟར་དེའི་ནམ་ཡང་ར་ཤི་ཡའི་ཆ་ཤས་ཡིན་གང་ལྟར་ཁོ་ཚོས་དཔེ་ད་ཁྱབ་བསྒྲགས་ཅིག་བྱས་རེད་བ། འོ་དེ་ཚོ་གང་ལྟར་ད་རྩ་བ་ཉིད་ནས་གང་ལྟར་ཕར་ཡུཀ་རེན་ལ་སྤྲད་ཀྱི་མིན་ལབ་མཁན་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་ད་ད་ལྟ་ཡིན་ན་གང་ལྟར་ར་ཤི་ཡས་དེ་རྣམ་འགྱུར་དེ་བསྟན་གྱི་རེད་བ། ད་དེ་བསྟན་གྱི་ལབ་མཁན་དེ་གི་གནད་འགག་དེ་གོ་བ་ཐུག་ལ་ད་དེ་ད་ལྟ་ང་ཚོ་འདི་ཁ་སང་ད་དེ་ད་ལྟ་ཛེ་ལན་སི་ཀི་ད་ལྟ་ད་ཞི་བའི་དོན་ཚན་10དེ་ནང་ལ་ད་དེ་ཚོ་དཔེ་གསལ་བོ་ལ་ག་རེ་གསལ་བོ་ལ་ན་གང་ལྟར་ད་ཡུཀ་རེན་ལ་ཐག་གཅོད་གང་ལྟར་ས་ཆ་ཚང་མ་ཚུར་སྤྲད་དགོས་ཡོད་རེད་བ། དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཡུཀ་རེན་དང་ད་ལྟ་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་ས་མཚམས་ཅིག་ཡོད་རེད། དེ་གི་ས་མཚམས་དེ་ད་ལྟ་སྔོན་མ་ད་ལྟ་1991སྐབས་སུ་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ཨུ་རུ་སུ་ཚུར་རང་བཙན་རྒྱལ་ཁབ་འདྲ་ཞིག་ཆགས་རེད་བ། འོ་དེའི་སྐབས་སུ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ས་མཚམས་ཅིག་ཡོད་རེད་བ། འོ་དེའི་ས་མཚམས་དེ་ལ་གང་ལྟར་བརྩི་བཀུར་བྱེད་དགོས་ཡས་ལབ་མཁན་དེ་འདྲ་གང་ལྟར་དཔེ་གསལ་བོ་གསལ་རྐྱང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ག་ཚོད་ཡུཀ་རེན་ནང་ལ་ཡོད་རྒྱུ་གང་ལྟར་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་ཡས་ལབ་མཁན་དེ་འདྲ་གང་ལྟར་དཔེ་ད་ཆ་རྐྱེན་གསལ་བོ་གསལ་རྐྱང་ཞིག་གང་ལྟར་བསྟན་ཡོད་རེད་བ། འོ་དེ་བསྟན་པ་ལ་བརྟེན་རྗེས་ཨ་ནི་ད་ལྟ་ད་ར་ཤི་ཡ་ནི་དེ་རྩ་བ་ཉིད་ནས་གང་ལྟར་ཁས་ལེན་བྱེད་ཐུབ་པ་ཅིག་མ་རེད། ཡང་མིན་དེ་གང་ལྟར་ངའི་གནས་ཚུལ་ལ་གཞིགས་བྱས་ཟེར་རྒྱུ་ཅིག་གང་ཡང་མ་རེད། གང་ལྟར་དཔེ་ད་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་ད་ལྟ་ངས་ཏིག་ཙམ་མ་ཁ་ལོ་ད་ཏིག་ཙམ་ཁྲིད་བྱས་ཏིག་ཙམ་ཐུང་ཐུང་ཅིག་བཤད་འོས་ན་ད་ལྟ་ང་ཚོ་ག་རེ་ཟེར་ད་ག་ཟེར་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡ་ཡིན་ན་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་བསམ་པ་ནང་ལྟར་གྱི་དེ་འདྲ་གི་རྒྱལ་ཁ་དང་དེ་འདྲ་གི་ད་ལྟ་དཔེ་ད་གང་ལྟར་ཅིག་དཔེ་དེ་གལ་ལེགས་གྲུབ་འདྲ་གལ་བྱུང་ཡ་མ་རེད། དེ་ཡིན་ན་གང་ལྟར་ད། གང་ལྟར་ད་ལྟ་ང་ཚོ་ཤར་ཡུཀ་རེན་དང་ད་ལྟ་ལྷོ་ཡུཀ་རེན་ས་ཁུལ་ག་ལ་གང་འཚམ་ཞིག་ཟ་ཡོད་རེད། དཔེར་ན་ད་ང་ཚོ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ས་ཁུལ་ཌོ་ནེ་སི་ལུ་ཧན་སི་ཨ་ནི་ད་ལྟ་ཛ་ཕོ་རི་ཤི་ཡ་ཁེར་སོན་རེད། འོ་དེའི་ས་ཁུལ་དུ་ཟ་ཐུབ་པ་ཡིན་ན་ཨ་ནི་ད་ག་ལ་གང་འཚམ་རྒྱལ་ཁ་རུ་ཆགས་དེ་རེད་བ། ཨ་ནི་གལ་སྲིད་དེ་གི་ས་ཁུལ་དུ་ར་ཤི་ཡ་ལ་ཟ་ཚར་ན་ད་དེ་གི་རྗེས་ལ་ད་ཡུཀ་རེན་ཕར་ནེ་ཊོ་ལ་འཛུལ་བ་ཡིན་ན་ད་ཞེ་པོ་ཟིན་པ་དེ་ད་ར་ཤི་ཡ་ལ་དཀའ་ངལ་བཟོ་དང་ཡང་ར་ཤི་ཡ་ལ་དཔེ་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཐུབ་པའི་ཞེ་དྲག་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་ད། ད་ལྟ་དཔེར་ན་ད་ཁ་སང་ཚོ་དེ་ད་ལྟ་ར་ཤི་ཡའི་ལོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་ད་ལན་ད་ལྟ་ཡུཀ་རེན་ལ་ག་ད་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ག་རེ་སྤྲད་ཡིན་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བ་ན་དེ་གི་ཤུགས་ལ་ག་ད་ད་ནེ་ཊོ་གི་དམག་མི་ད་ལྟ་ད་ར་ཤི་ཡའི་སྒོ་འགྲམ་དུ་སླེབས་ཡིན་ནའང་རེད། ད་ལྟ་ར་ཤི་ཡའི་མཚོན་ཆ་ག་ད་ནེ་ཊོ་གི་མཚོན་ཆ་ག་ད་ར་ཤི་ཡའི་སྒོ་འགྲམ་དུ་སླེབས་སོང་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ནི་ག་ད་ད་ར་ཤི་ཡའི་དེ་རེད་བདེ་འཇགས་ལ་གཞིགས་བྱས་ནི་ཡུཀ་རེན་ལ་དམག་རྒྱག་ཡོད་ཟེར་རེད། ག་ད་ཁོ་རང་ཡིན་པས་ད། ད་ག་ད་དེ་རིགས་ཀྱི་རྒྱུ་མཚན་ཅིག་བསྒྲིགས་ཡོད་བ། ད་དེ་ཡིན་སྤྱིར་བཏང་ད་དེ་གི་རྒྱུ་མཚན་དེ་རྦད་དེ་ཚང་མ་འགྲིག་གི་ཡ་མ་རེད། དེ་ཡིན་ན་ག་ད་དེ་རྒྱུ་མཚན་ནང་ལ་ཡང་ད་སོ་ག་ལ་གང་འཚམ་ཅིག་ཡ་རེད་བ། ད་དེ་ག་འདྲ་ཟེར་ལབ་ན་ད་ད་དེ་རེད། དེ་ག་ས་ད་དེ་གལ་སྲིད་ཡུཀ་རེན་འདྲ་བོ་དེ་ཕར་ད་ནེ་ཊོ་ལ་འཛུལ་བ་ཡིན་ན་དེ་གི་ག་ད་དེ་གི་ཤུགས་ལ་ག་ད་ད་ནེ་ཊོ་གི་དམག་མི་ཡིན་ན་རེད། ག་ད་ནེ་ཊོ་གི་མཚོན་ཆ་ཚང་མ་ད་ར་ཤི་ཡའི་ས་མཚམས་འགྲམ་དུ་སླེབས་རེད་བ། དེ་སླེབས་པ་ཙམ་མ་ཟད་དེ་ལས་ཡང་གལ་ཆེ་དེ་དཔེར་ན་ད་སྔོན་མ་ད་2014ལ་ད་ར་ཤི་ཡ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་དེ་དང་ད་གང་ལྟར་ཡུཀ་རེན་གྱི་གླེང་རྒྱ་གང་ལྟར་ཕར་ད་ནེ་ཊོ་ལ་ཤོར་བས་ན་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡ་ལ་དངོས་གནས་ཀྱི་དཀའ་ངལ་ཞེ་པོ་ཞིག་སླེབས་རེད་བ། ད་དེ་དཀའ་ངལ་དེ་ག་འདྲ་སླེབས་ལབ་ན་ད་དེ་རེད། ད་ང་ཚོ་ཁ་ས་དེ་ད་ར་ཤི་ཡའི་རྒྱལ་ཁབ་འདྲ་བོ་དེ་ལ་ཆ་བཞག་ན་ཁོ་རང་གི་དེ་རེད། ད་ང་ཚོ་ཕར་ཚུར་ཚོང་ཅ་ལག་དབོར་ས་གི་ལམ་པ་ལ་འོ་རེམ་དེ་རེད། ག་ད་ང་ཚོ་དེ་རེད་གི་ད་མཚོ་དམག་རྒྱག་ས་དེ་རེད། ད་ང་ཚོ་དེ་མཚོ་གལ་ཆེ་བོ་ད་གཉིས་རེད། ད་སྤྱིར་བཏང་མང་པོ་ཡོད་ན་ད་གལ་ཆེ་གཉིས་ག་རེ་ཟེར་ན་གཅིག་ད་ང་ཚོ་མཚོ་ནག་པོ་ད་Black Sea བ་དེ་གཅིག་ཆགས་དེ་རེད་བ། གཅིག་ག་རེ་ཆགས་ཟེར་ན་ད་ང་ཚོ་འདི་རེད། ག་ད་འདི་ག་ས། ད་ར་ཤི་ཡ་དང་ད་ལྟ་ཨི་རན་དང་ད་ལྟ་འདི་ག་རེ་ཟེར་ང་ཚོ་ཨ་ཛར་པ་ཇན་ཡོད་བ། འོ་ཁོང་ཚོ་གི་འགྲམ་ཐང་ལ་ཡོད་ཀྱང་དེ་འདྲ་གི་ཀ་སི་པན་མཚོ་ཡང་ན་ཀ་སི་པན་སི་ལབ་མཁན་དེ་མཚོ། འོ་དེའི་མཚོ་དེ་ཚོ་གང་ལྟར་ད་ར་ཤི་ཡ་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ཡུཀ་རེན་ཕར་ནེ་ཊོ་འཛུལ་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ད་ཁི་རི་མི་ཡ་ལ་ཕར་ནེ་ཊོ་ལ་འགྲོ་ན་དེ་ནི་ཐད་ཀར་ཕར་གང་ལྟར་ར་ཤི་ཡ་ལ་ད་ནེ་ཊོ་གི་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ང་ཚོ་མཚོ་ནག་པོ་དང་ད་ལྟ་ཀ་སི་པན་མཚོ་ལབ་མཁན་འགྲམ་ཐག་ག་འདིར་ར་ཤི་ཡའི་ས་ཁུལ་ཅིག་ཡོད་རེད་བ། ཨ་ནི་དེའི་ས་ཁུལ་དེ་སྤྱིར་བཏང་ད་ལྟ་རྦད་དེ་ཐིག་ས་ད་ལྟ་ང་ཚོ་སྤྱིར་བཏང་གས་རྒྱབ་ཡོད་མ་དེ་ན་ཁོ་ད་ད་ལྟ་འདི་ག་རེ་ཟེར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ཐིག་ག་རེ་རྒྱག་ས་དེ་ནི་ཐིག་ས་ཆ་དེ་མིང་ལ་ཕལ་ཆེར་བེལ་ཁ་ཟེར་ང་ཚོ་བོ་ལོ་ཀོ་རོ་དེ་འདྲ་ཅིག་ལབ་ཡོད་རེད་བ། འོ་དེ་ཐིག་ཕེ་ཁོ་ན་ཅིག་འཐེན་ཡོད་རེད་བ། ཨ་ནི་ཐིག་གི་ཐིག་དེ་འཐེན་དེ་ནི་རྡོག་རྡོག་ག་རྡོག་རྡོག་ག་ས་འདི་ས་ཁུལ་དེ་ནེ་ཊོ་གི་སྤེ་ཟ་བདེ་བོ་རེད་ལབ་ད་རེད་བ། ཨ་ནི་དེ་ཟ་ཚར་རེད་ན་ཨ་ནི་ད་ར་ཤི་ཡའི་ད་ང་ཚོ་ཅ་ལག་དབོར་ས་གི་ལམ་པ་ཡང་མིན་དེ་འདྲ་མཚོ་དམག་རྒྱག་ས་ཡི་དེ་རེད། ད་ང་ཚོ་མཚོ་གལ་ཆེ་བོ་མཚོ་ནག་པོ་ཀ་སི་པན་སི་ཚང་མ་ནེ་ཊོ་ལ་ཤོར་ཚར་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ག་རེ་ཟེར་ང་ཚོ་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བའི་རང་ད་ཕྱོགས་གཅིག་ནས་གང་ལྟར་ར་ཤི་ཡ་ལ་རྒྱ་ཆེ་གང་ལྟར་དཀའ་ངལ་དང་གང་ལྟར་འཇིགས་སྣང་ཞིག་སླེབས་ཏེ་གང་ལྟར་ག་ལ་གང་འཚམ་ད་གང་ལྟར་བདེན་པ་རོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ད་དེ་ལྟར་པུ་ཏིན་གྱི་བསམ་པ་ནང་ལྟར་གྱི་རྒྱལ་ཁ་ཚང་མ་ཐོབ་ཀྱི་མེད་བ་ན་གང་ལྟར་ད་དེ་གི་ས་ཁུལ་བཞི་དང་ཁི་རི་མི་ཡ་དེ་རག་ཡིན་ན་ནི་ག་ལ་གང་འཚམ་འགྲིག་རྒྱུ་ར་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་དང་པོ་དེ་ལ་ད་ཁི་རི་མི་ཡ་ད་ལྟའི་ཆ་ལ་ར་ཤི་ཡ་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ད་མཚོ་ནག་པོ་ནང་ད་ལྟའི་ཆ་ལ་སྟངས་འཛིན་མང་ཆེ་བ་དེ་ར་ཤི་ཡ་བྱེད་བསྡད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་དེ་ག་རེ་ཟེར་ང་ཚོ་ ཁེར་སོན་དང་ཛ་ཕོ་རི་ཤི་ཡ་དང་ལུ་ཧན་སི་ཌོ་ནེ་སི་གཞིས་ཆགས་རག་ཡིན་ན་དེའི་ཤུགས་ལ་ད་མཚོ་ཨ་ཛོབ་མཚོ་ཡང་ད་ར་ཤི་ཡ་རག་ས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཁྲི་མི་ཡ་ཕར་ཕྱོགས་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དེར་ཡུཀ་རེན་གྱི་གྲུ་ཁ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ར་ཤི་ཡ་རག་རེད་བ། འོ་དེ་འདྲ་སོང་ཨ་ནི་དེ་ཞིག་ད་དེའི་ས་ཁུལ་དུ་ར་ཤི་ཡ་ཟ་ཐུབ་པ་ན་ཨ་ནི་རྒྱལ་ཁ་ག་ལ་གང་འཚམ་ཐོབ་སྐྱོ་ར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་ད་གནད་འགག་ཅིག་ལ་ཤེས་ཀྱི་ཅན་གང་ལྟར། ད་ད་ལྟའི་ཆར་གང་ལྟར་ཕའི་དམག་ན་ག་ཚོད་དཀའ་ངལ་འཕྲད་དང་གང་ལྟར་ཕའི་ན་འགྲོ་སོང་དང་གང་ལྟར་ད་ཕའི་དམག་མི་ག་ཚོད་གྲོངས་ཀྱི་ཡིན་ན་མིན་ན་གང་ལྟར་དེའི་ས་ཆ་ཤེས་དུས་གང་ལྟར་ད་རྩ་བ་ཉིད་སླེབས་ཀྱི་མ་རེད་བ། ཨ་ནི་དེ་མ་སླེབས་པ་སོང་ཙང་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཛེ་ལན་སི་ཀིའི་སྟེང་རྒྱུ་གང་ལྟར་ད་ཞི་བའི་དེ་ཚོ་རྩ་བ་ཉིད་ནས་ངོས་ལེན་མེད་ལབ་ཡ་གི་ད་གནད་འགག་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་ཡང་ཡང་དེའི་ས་ད་ང་ཚོ་ཁ་སང་ད་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་དེ་ཤི་ཡ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་དེང་སང་ཉེ་ཆར་ད་ང་ཚོ་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ད་ང་ཚོ་པོ་ལན་ནང་ལ་བཙོང་བའི་ད་ལྟ་པོ་ལན་གཞུང་གི་དེ་རིགས་ད་བཀག་ཡ་རེད་དང་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟ་ང་ཚོ་པོ་ལན་ད་ལྟ་དེ་ཁ་སང་ང་ཚོ་ཡུཀ་རེན་གཉིས་བར་ལ་ཏིས་གང་ལྟར་ད་ང་ཚོ་དཀའ་ངལ་བཟོ་འཕྲད་ཡ་ཞིག་གང་ལྟར་ད་ཁ་སང་དེ་བ་ཅིག་བྱུང་སོང་ང་། འོ་དེ་བྱུང་བ་ལ་བརྟེན་བྱས་ཨ་ནི་ད་ད་ལྟ་ང་ཚོ་ཁ་སང་ད་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཁ་སང་ད་ང་ཚོ་ཨ་རི་དང་ད་ལྟ་ཁེ་ན་ཌ་འགྲོ་ཨ་ནི་དེ་གི་འགྲོ་ནས་ཚུར་ཤོག་ལམ་ཁ་ལ་ཁོ་རང་ད་འདི་ལ་སླེབས་ཤག་ཁ་སང་ང་ཚོ་དེ། པོ་ལན་ནང་ལ་ཁོ་རང་ཅིག་ཕེབས་ནས་བསྡད་ཕྱིར་ཝན་ཕེབས་ནས་བསྡད་ཅིག་དང་ཕེབས་ནས་སླེབས་བྱས་ད་ཕེབས་ནས་ད་པོ་ལན་གྱི་དེ་རེད་ད་ང་ཚོ་ད་མཐོ་རིམ་གྱི་དཔོན་རིགས་དང་དེ་རེད་གཞུང་གི་ད་ང་ཚོ་ལས་བྱེད་ད་གས་ཐུག་མི་འདུག་དེ་ཡིན་ན་གང་ལྟར་ཕེབས་ནས་ད་ཁ་སང་དོ་དེ་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་སོང་བྱས་ད་པོ་ལན་ནང་ལ་ཡོད་དུས་དེ་རང་དང་བླངས་ཀྱི་གང་ལྟར་ད་མི་མང་པོ་ཞེ་པོ་ཅིག་གང་ལྟར་ཡུཀ་རེན་གྱི་དེ་རེད་སྐྱབས་བཅོལ་བ་ཚོ་རོགས་པ་ཞེ་པོ་བྱས་འདུག་བ། འོ་དེ་ཚོ་ལ་ཡང་ཁོ་ཚོ་ལ་དེ་རེད་ད་ང་ཚོ་བྱ་དགའ་བཟོ་འདྲ་སྤྲད་ཡང་ན་ཁོ་ཚོ་ལ་གཟེངས་རྟགས་བཟོ་འདྲ་སྤྲད་དེ་འདྲའི་གང་ལྟར་ཕེབས་ད་ཛེ་ལན་སི་ཀི་ག་ལ་གང་འདྲ་ཅིག་བྱས་ཤར་བ། ཨ་ནི་ད་དེ་བྱས་ཚར་བའི་རྗེས་ལ་གང་ལྟར་ད་ད་ལྟ་སྤྱིར་བཏང་ད་ཛེ་ལན་སི་ཀི་དང་ད་ང་ཚོ་པོ་ལན་གྱི་དེ་རེད་ད་ང་ཚོ་སྲིད་བློན་ད་ལྟ་དཔེར་ན་ཁ་སང་ཚོ་དེ་ཨན་ཌི་རེ་ཌུ་ཌུ་དེ་ཚོ་ད་གས་ཐུག་ཐུབ་ཡོད་མ་རེད། དེ་ཡིན་ན་ད་ལྟ་གང་ལྟར་ད་པོ་ལན་ཁ་སང་དེ་ཛེ་ལན་སི་ཀི་འགྲོ་ཚར་རེད་རྗེས་ལ་ད་ང་ཚོ་དེ་ད་ལྟ་དེ་པོ་ལན་གྱི་སྲིད་འཛིན་ད་སྲིད་བློན་གྱི་ནང་དེ་རེད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ན་ད་ལྟ་བཤད་འདུག་ན་ད་དེ་སྤྱིར་བཏང་ད་ཁ་སང་དུ་ང་ཚོ་པོ་ལན་གྱི་ནས་མཚོན་ཆ་བཏང་གི་མེད་ཟེར་ག་ད་ཕེ་ད་ཐག་གཅོད་བཟོ་འདྲ་ཅིག་ད་བྱས་སོང་བ། ད་ཡིན་ན་དེ་བྱས་ན་ད་དེ་བྱས་ན་ད་པོ་ལན་གྱི་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་མཚོན་ཆ་བཏང་ཡ་ག་ལ་ང་ཚོ་ཡི་ད་དེ་ག་ད་མུ་མཐུད་བཏང་ཐུབ་ཀྱི་ཡོད་རེད་ད་རོ། ཨ་ནི་བཏང་ཡ་དོ་བཏང་ཡ་དཀའ་ངལ་མེད་རོ། ཨ་ནི་དེ་ད་མཚོན་ཆ་བཏང་ཡ་ད་དོ་དོ་དེ་ལ་ད་ང་ཚོ་ད་མཚོན་ཆ་རྙིང་པ་དེ་ཚོ་རོ། ཨ་ནི་དེ་ཚོ་ག་ད་ཁ་སང་གི་མ་ཁས་ལེན་བྱས་པ་ནི་ང་ཚོ་ཡི་བཏང་གི་ཟེར། ཨ་ནི་དེ་བཏང་ཡ་ག་ལ་ག་སྲིད་ག་ད་ང་ཚོ་པོ་ལན་ཁོ་རང་གི་རྒྱལ་ཁབ་ལ་རྒྱལ་དེ་རིགས་ཀྱི་མཚོན་ཆ་གསར་བ་ཡང་མཚོན་ཆ་ཡར་ལྡན་བཅས་དེ་ཚོ་ག་ད་གང་མགྱོགས་མགྱོགས་སླེབས་པ་ན་ག་ད་མཚོན་ཆ་རྙིང་པ་ཚོ་ག་ད་ཕར་ཡུཀ་རེན་ལ་བཏང་ཡ་དེ་འདྲ་གི་ག་ད་དཀའ་ངལ་གང་ཡང་མེད་ག་ད་ཁོ་རང་གི་དེ་འདྲ་ཕེ་ད་བསམ་ཚུལ་ར་བཤད་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟའི་ཆར་ད་པོ་ལན་ད་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་ད་ག་ལ་གང་འཚམ་ད་སེལ་རྒྱུ་རོ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ཁོ་གཉིས་དཀའ་ངལ་དེ་སེལ་དགོས་རོ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ཁ་སང་ད་དེ་ཁ་སང་དུ་ད་ང་ཚོ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཞིག་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་སྒང་ལ་གང་ད་པོ་ལན་ལ་ཚོ་ཏིག་གང་ད་སྨད་ར་བཟོ་འདྲ་དང་ཡང་ན་ཁོ་ཚོ་ལ་སྐྱོན་བརྗོད་ཞེ་པོ་ཞིག་གང་ད་ཞིག་བྱས་སོང་ང་། འོ་དེ་ཚོ་གང་ལ་ད་པོ་ལན་གྱི་ད་སྲིད་བློན་གྱི་ནས་ཏིག་གང་ད་བསམ་ཚུལ་ད་ཁ་སང་དུ་ད་དཔེ་རླུང་ལངས་བྱས་པའི་མཚོན་ཆ་སྐོར་བཏང་མི་སྲིད་ལ་རེད། དེ་ན་ད་ལྟའི་ཆར་ཏིག་ད་ང་ཚོ་ཁ་ལོ་ད་གང་ད་བསམ་ཤེས་བཟོ་འདྲ་བྱས་ཙང་ད་དེ་ད་པོ་ལན་གྱི་ད་སྲིད་བློན་གྱི་སྐད་ཆ་ག་རེ་བཤད་ལ་ད་དེ་ད་ཁ་སང་དུ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཛེ་ལན་སི་ཀི་སྐད་ཆ་དེ་བཤད་དེ་ལ་ཁག་ཡོད་མ་རེད་ཟེར། ད་དེ་ག་དོ་དོ་ཤ་ནི་ག་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཆ་བཞག་ན་ག་ད་དཔེ་དེ་དཀའ་ངལ་ཞེ་པོ་ཞིག་འོག་ལ་ཡང་ན་ག་ད་གནོན་ཤུགས་ཞེ་པོ་ཞིག་འོག་ལ་ཡར་ཟེར་བ། འོ་དེ་ཚོའི་སྐབས་སུ་ཨ་ནི་ད་དཔེ་དེ་བསམ་ཚུལ་ཡིན་ན་ག་རེ་ཡིན་ན་ད་ཡོང་སྲིད་ཀྱི་རེད་དོ། དེ་འདྲའི་ག་ད་དཔེ་ད་འགྲེལ་བཤད་ཅིག་ག་ད་པོ་ལན་གྱི་སྲིད་བློན་རྒྱག་གི་རེད། འོ་དེ་གི་ཤུགས་ལ་ག་ད་པོ་ལན་གྱི་ནི་ད་མུ་མཐུད་ག་ད་དེ་རིགས་ཀྱི་བཏང་ཡ་དེ་རིགས་ག་ད་ད་རྣམ་འགྱུར་འདྲ་བོ་ཡང་ད་ལྟའི་ཆར་ལ་གསལ་བོ་གསལ་རྐྱང་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་རེད་ཤག་འོ། དེ་ཆ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་ལ་ད་དེ་ད་ལྟའི་ཆར་ད་ང་ཚོ་ག་རེ་ད་དེ་ད་ཏུར་ཀི་དང་ད་ལྟ་ར་ཤི་ཡ་རེད་བ། འོ་ཁོང་ཚོ་གི་ད་ས་མཚམས་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཀ་ཀ་ས་ལབ་མཁན་དེ་རིགས་ཀྱི་ས་ཁུལ་བྱས། ད་དེ་དཔེར་ན་ད་ལྟ་ངས་ད་ལྟ་དེ་ར་ཤི་ཡ་ཡུཀ་རེན་གྱི་ད་ལྟ་དམག་དེ་སྐོར་ལ་ད་ངས་དེ་ལབ་ཡིན་པ། ད་དེ་ཀ་སི་པན་སི་ལབ་མཁན་དེ་རིགས་ཀ་སི་པན་མཚོ་ལབ་མཁན་རེད་བ། འོ་དེ་མཚོ་དེ་འགྲམ་སུ་ན་ཡོད་ཀ་སི་པན་དེ་རིགས་ཀྱི་ས་ཁུལ་ལབ་མཁན་རེད་བ། འོ་དེ་ནང་ལ་ད་རྒྱལ་ཁབ་གཉིས་ད་ལྟ་ཨ་ཛར་པ་ཇན་དང་ད་ལྟ་ཨར་མེ་ནི་ཡ་བར་ལ་གཉིས་བར་ལ་ད་ལྟའི་ཆར་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཀྱི་ཡོད། དེ་རིགས་གང་ལྟར་ད་གནས་སྟངས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ད་ལྟའི་ཆར་ཕེབས་ད་ང་ཚོ་ཨ་ཛར་པ་ཇན་དང་ད་ལྟ་ཨར་མེ་ནི་ཡ་ལ་དེ་རིགས་དཀའ་ངལ་འཕྲད་ཀྱི་ད་གནད་འགག་དེ་ག་པར་ཐུག་ལ་ད་དེ་ད་ང་ཚོ་ས་ཆ་ཅིག་གི་དོན་དག་ལ་ཨ་ནི་ཁོ་གཉིས་ཕེབས་ད་དཀའ་ངལ་དེ་འཕྲད་ཀྱི་རེད་བ། ད་དེ་གི་ས་ཆ་དེ་ད་ང་ཚོ་ས་ཆ་དེ་མིང་ལ་ག་རེ་ཟེར་ན་ད་ང་ཚོ་རེད་དེ་ལ་ཁ་ས་ན་གོ་ར་ཀ་ར་པག་ལབ་ཀྱི་རེད་བ། འོ་དེ་ས་ཆ་དེ་དོན་དག་ལ་ཨ་ནི་ཁོ་གཉིས་ད་ལྟའི་ཆར་ལ་ད་ཕེབས་དམག་ཤོར་འགྲོ་ཤོར་ཡང་མིན་ན་ཁོ་གཉིས་ཕེབས་དེ་འཛིང་འགྲོ་འཛིང་འགྲོ་བྱས་དེ་ནས་ག་ད་ཕེབས་ད་གནས་སྟངས་འདྲ་བྱུང་བ་ཅིག་ཆགས་ཀྱི་འདུག་ཨོ། དེ་ཅང་ད་དེ་ཉིན་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་ན་ད་ཨར་མེ་ནི་ཡ་དང་ད་ཨ་ཛར་པ་ཇན་གཉིས་དེ་དེའི་ས་ཆ་དེ་དོན་དག་ལ་ག་རེ་བྱས་ནས་ཕེབས་ད་ང་ཚོ་རྩོད་རྒྱག་གི་ལབ་ཀྱི་དེ་མགོ་མ་ཟིན་སྔོན་ལ་དང་པོ་དེ་ལ་ཁོ་གཉིས་ཀྱི་ལོ་རྒྱུས་ཀྱི་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚུལ་རོ། ད་དེ་ཡང་ད་ང་ཚོ་ཨ་ཛེར་བྷ་ཇན་དང་ད་ཨར་མེ་ནི་ཡ་ལབ་མཁན་རྒྱལ་ཁབ་དེ་གཉིས་སྔོན་མ་ད་1991་གི་སྔོན་ལ་གཉིས་ཀ་ཨུ་རུ་སུ་གི་འོག་ལ་ཡོད་དེ་རེད། ད་གང་ལྟར་རྒྱལ་ཁབ་ཆགས་རེད། དོ་ཤང་དེ་སྐབས་སུ་གཉིས་ཆ་ཨུ་རུ་སུ་གི་འོག་ལ་ཡོད་རེད་བ། ད་ཡིན་ན་དེ་གི་རྗེས་ལ་1991་སྐབས་སུ་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་འཐོར་རེད་བ། ཨ་ནི་དེ་འཐོར་ཚར་རེད་རྗེས་ལ་ད་ཨུ་རུ་སུ་འོག་ནས་དེ་རེད་རྒྱལ་ཁབ་15་རང་བཙན་ཐོབ་རེད་བ། འོ་དེ་ནས་རྒྱལ་ཁབ་གཉིས་དེ་གཉིས་ཅིག་ད་ལྟ་ཨར་མེ་ནི་ཡ་དང་ཨ་ཛེར་བྷ་ཇན་ཆགས་ཡོད་རེད་བ། ད་ཡིན་ན་གང་ལྟར་ཁོ་གཉིས་ཕར་རང་བཙན་ཨུ་རུ་སུ་འོག་ནས་ཁོ་གཉིས་རང་བཙན་ཐོབ་པ་ཡིན་ན་གང་ལྟར་དེ་འདྲ་གི་ད་ན་གོ་ར་པར་ཀ་ར་བག་ལབ་མཁན་ས་ཁུལ་དེ་ལ་ཁོ་གཉིས་ཞེ་པོ་རྩོད་པ་བརྒྱབ་སྟེ་རེད་བ། ཨ་ནི་ད་ཁོ་གཉིས་རྩོད་པ་བརྒྱབ་མ་ཟད་དཔེར་ན་ད་ཕལ་ཆེར་ད་1994་དེ་ཚོ་སྐབས་སུ་ཁོ་གཉིས་རྦད་དེ་དེ་ས་ཆ་དེ་འདྲ་ལ་འཛིང་ཡོད་རེད་བ། ཡིན་ན་དེའི་སྐབས་སུ་འཛིང་བྱས་མཐའ་མ་དེ་ལ་ད་རྒྱལ་ཁ་དེ་གང་ལྟར་ཨར་མེ་ནི་ཡ་ལ་ཐོབ་བྱས། ཨ་ནི་དེ་གི་ས་ཆ་དེ་ད་ན་གོ་ན་ཀ་ར་བག་ལབ་མཁན་དེ་ཨར་མེ་ནི་ཡ་གི་འོག་ལ་བསྡད་རེད་བ། ད་ཡིན་ན་སྤྱིར་བཏང་དེའི་སྐབས་སུ་གང་ལྟར་རྒྱལ་ཁ་དེ་ཨར་མེ་ནི་ཡ་ཐོབ་བྱས་ས་ཆ་དེ་ན་ཨར་མེ་ནི་ཡ་འོག་ལ་འགྲོ་དེ་ཡིན་ན་ད་འཛམ་གླིང་རྒྱལ་སྤྱིའི་ངོས་ནས་དེ་གི་ས་ཆ་དེ་ཨ་ཛེར་བྷ་ཇན་གྱི་ཡིན་པ་ཁས་ལེན་བྱེད་ཀྱི་ཡོད། ད་དུང་དེ་ཨར་མེ་ནི་ཡ་གི་མ་རེད་ལབ་རེད་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་གང་ལྟར་ཁོ་དམག་དེ་ཨར་མེ་ནི་ཡ་ཐོབ་སོང་ན་དེ་ས་ཆ་དེ་ཨར་མེ་ནི་ཡ་རག་རེད་བ། རག་ཙམ་མ་ཟད་དེ་ས་ཆ་ནང་ལ་གང་ལྟར་བསྡད་མཁན་མང་ཆེ་བ་དེ་གང་ལྟར་ཨར་མེ་ནི་ཡ་གི་དེ་རེད། གང་ལྟར་མི་རིགས་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་མདོ་དོན་ང་ཚོ་ཨར་མེ་ནི་ཡ་མི་རིགས་ལབ་སྐབས་སུ་ཨར་མེ་ནི་ཡ་ལབ་མཁན་དེ་རེད། ང་ཚོ་ད་ང་ཚོ་ཆོས་ལུགས་ག་ནས་བཤད་པ་ཡིན་ན་དེ་རེད། ང་ཚོ་ད་ཡེ་ཤུ་ཆགས་དེ་རེད། ད་ཁི་རི་སི་ཅན་ཆགས་དེ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ཨ་ཛེར་བྷ་ཇན་དེ་དེ་ཆགས་དེ་རེད། ང་ཚོ་ག་རེ་ཟེར་དེ་ཁ་ཆེ་ཆགས་དེ་རེད་བ། འོ་དེ་ཙང་ད་གང་ལྟར་དེའི་སྐབས་སུ་གང་ལྟར་ས་ཆ་དེ་ཨར་མེ་ནི་ཡ་ལ་ཤོར་ཚར་བ། ཨ་ནི་དེ་གི་རྗེས་ལ་གང་ལྟར་ཁོ་གཉིས་དེའི་སྒང་ལ་རྩོད་དང་གང་ལྟར་དཀའ་ངལ་དེ་གང་ལྟར་ད་ལོ་ལྟར་རེ་བཞིན་ཡོང་དེ་རེད་བ། ཨ་ནི་དེའི་ནང་ནས་དཀའ་ངལ་ཤུགས་ཆེ་ཤོས་དེ་ད་སྔོན་མ་ད་ན་ནིང་ད་ལྟ་ང་ཚོ་2020་གི་སྐབས་སུ་ཨ་ནི་ད་དེའི་ནང་ལ་གང་ལྟར་དཀའ་ངལ་ཆེ་དང་མ་ཆེ་ཨ་ནི་ཁོ་གཉིས་རྦད་དེ་ཟླ་བ་ག་ཚོད་བདུན་ཕྲག་དྲུག་ཅིག་རིང་ལ་ཨ་ནི་ཁོ་གཉིས་དེའི་ཕྱིན་ད་འཛིང་དེ་ད་རེད་བ། ཨ་ནི་དེ་འཛིང་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱལ་ཁ་དེ་ཨ་ཛེར་བྷ་ཇན་ལ་ཐོབ་རེད་བ། ཨ་ནི་ཨ་ཛེར་བྷ་ཇན་ཐོབ་པ་སོང་ཙང་ཨ་ནི་དེ་གི་ས་ཆ་དེ་ག་ལ་གང་འཚམ་ད་ཨ་ཛེར་བྷ་ཇན་འོག་ལ་ཤོར་ཚར། ཨ་ནི་དེ་ཤོར་ཚར་ཙམ་མ་ཟད་གང་ལྟར་ད་དེ་ག་རེ་ཟེར་ན་དེ་ཨར་མེ་ནི་ཡ་གི་ན་དེ་གི་ས་ཆ་དེ་གང་ལྟར་ཨ་ཛེར་བྷ་ཇན་གྱི་ཡིན་པའི་དེ་རེད། གང་ལྟར་ཁས་ལེན་དེ་གཙང་མ་གཙང་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་ད་དེ་གང་ལྟར་ད་ཕར་དཀའ་ངལ་དེ་ཆེ་རུ་འགྲོ་འགོ་ཚུགས། དཀའ་ངལ་དེ་ག་འདྲ་ཆེ་རུ་འགྲོ་འགོ་ཚུགས་ན་ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེའི་ས་ཆ་དེ་ད་ལྟ་ད་ཨ་ཛེར་བྷ་ཇན་འོག་ལ་འགྲོ་རེད། ཡིན་ན་དེ་ནང་ལ་བསྡད་མཁན་དེ་ཁོ་མི་རིགས་དེ་ད་ལྟ་ཨར་མེ་ནི་ཡ་དེ་ཁོ་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕར་ད་ལྟ་ཨ་ཛེར་བྷ་ཇན་གྱི་ག་རེ་ཟེར་ང་ཚོ་ད་དམག་མི་གི་ཨར་མེ་ནི་ཡ་གི་མི་རིགས་ལ་ད་བརྙས་བཅོས་དང་ཡང་མིན་ན་ཁོང་ཚོ་ལ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ནས་གང་ལྟར་ད་དཀའ་ངལ་དེ་གང་ལྟར་ད་ཡོང་ཡ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་གང་ལྟར་འགྲོ་ཡ་འདྲ་བོ་ཅིག་འགོ་ཚུགས་ཚར་རེད་བ། ཨ་ནི་དེ་ཡིན་དཔེར་ན་ད་ལྟ་ད་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་ན་ད་དེ་ད་ག་ས་ད་དེ་ད་2020་གི་དམག་དེའི་སྐབས་སུ་ད་ང་ཚོ་ཨ་ཛེར་བྷ་ཇན་ལ་རྒྱལ་ཁ་དེ་ག་འདྲ་ཐོབ་ལ་ད་དེའི་སྐབས་སུ་ད་ལྟ་ང་ཚོ་ཏར་ཀི་ཡོད་བ། ད་ཏར་ཀི་ཁེ་ནས་ཨ་ཛེར་བྷ་ཇན་ལ་དཔེ་རོགས་པ་ཤུགས་ཆེ་བོ་བྱས། ད་དུང་བྱས་ན་གང་ལྟར་ཏར་ཀི་ཁེ་ནས་ད་ཨ་ཛེར་བྷ་ཇན་ལ་ད་ང་ཚོ་མི་མེད་གནམ་གྲུ་དང་དེ་ཚོ་གང་ལྟར་ཤུགས་ཆེ་བོ་བཏང་བྱས། ཨ་ནི་ད་གང་ལྟར་དེ་གི་ཤུགས་ལ་ཨ་ནི་ཨར་མེ་ནི་ཡ་གི་གང་ལྟར་བརླག་གི་ཡོད་མ་རེད་བ། ཨ་ནི་ད་དེའི་སྐབས་སུ་སྤྱིར་བཏང་ད་ཨར་མེ་ནི་ཡ་ལ་ད་ལྟ་རོགས་པ་དེ་ད་ར་ཤི་ཡ་ངོས་ནས་བྱེད་དགོས་ངེས་རེད་བ། ཡིན་ན་དེའི་སྐབས་སུ་ར་ཤི་ཡ་ངོས་ནས་གལ་ཀུན་རོགས་པ་བྱེད་ཐུབ་ཡོད་མ་རེད་བ། ཨ་ནི་ད་མཐའ་མ་ད་རོགས་པ་ད་བྱེད་ཐུབ་ཡོད་མ་དེ་ནས་གང་ལྟར་ར་ཤི་ཡ་ངོས་དེ་རེད་ད་ང་ཚོ་ཞི་བའི་གི་ད་ང་ཚོ་ཕར་ཁ་ཐོག་ད་ང་ཚོ་འདུམ་འགྲིག་བྱས་ནས་དེ་ག་ད་དམག་མི་སོང་ཅིག་གང་ལྟར་ད་ཕར་ད་དེ་ས་ཁུལ་དེ་ན་ད་ར་ཤི་ཡ་ཅིག་བཏང་རེད་བ། ཨ་ནི་ད་དེ་གི་ཅིག་ལ་ཏིས་ག་ད་དཀའ་ངལ་དེ་སེལ་རྒྱུ་འདྲ་བོ་ཅིག་ཆགས་རེད་བ། ད་ཡིན་ན་དེའི་སྐབས་སུ་དཀའ་ངལ་སེལ་རྒྱུ་ཆགས་ན་ད་ཡང་ད་ལོ་ད་ལྟ་2023་ད་མདང་དགོང་དེ་རིང་ནང་ལ་ད་དེའི་དཀའ་ངལ་དེ་ཡང་འགོ་ནས་ལས་འགོ་བཙུགས་ཡོད་རེད་བ། ད་དེ་འགོ་ནས་ལས་ག་འདྲ་སེ་འགོ་བཙུགས་ན་ད་དེ་ད་ལྟ་ང་ཚོ་ད་ལྟ་ཁ་སང་ད་ལྟ་ང་ཚོ་ཕལ་ཆེར་སྤྱི་ཟླ་9་པ་ད་ཕལ་ཆེར་ད་ལྟ་ཚེས་ད་ལྟ་ཕལ་ཆེར་ད་14་15་ཙམ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཨ་ཛར་པ་ཇན་གྱི་ངོས་ནས་དེའི་ས་ཁུལ་དེ་ནང་ལ་ཡང་ཨ་ཛར་པ་ཇན་གྱི་དམག་མི་བཏང་བྱས་གང་ལྟར་འཇིགས་སྐུལ་རིང་ལུགས་གང་ལྟར་ཏག་ཏག་བཟོ་བ་བཏང་ཡིན་ལ་རེད་བ། དེ་ནས་ད་དུང་ཤོད་ད་ལྟ་དེ་ག་རེ་ཟེར་ན་ད་དེ། ད་ལྟ་དེའི་ས་ཁུལ་ནང་ལ་རྒྱུ་གང་ལྟར་ཨར་མེ་ནི་ཡའི་མི་རིགས་མང་པོ་ཞེ་པོ་ཞིག་གང་ལྟར་ཨ་ཛར་པ་ཇན་གཞུང་ལ་ད་ཁོ་ཚོ་གང་ལྟར་མགོ་བཏགས་ཚོར་མ་ཤེས་ཡ་མེད། ཁོ་གཞུང་ལ་གང་ལྟར་ཅིག་ཁོ་ཚོ་ཡི་ད་ཕར་ལས་སླ་བོ་གང་ལྟར་ཅིག་ཁོ་ཚོ་བརྩི་གི་མི་འདུག་ཨ་ནི་དེ་མ་བརྩི་བ་ཙམ་ལ་གང་ལྟར་ཁོ་ཚོ་ངོས་ནས་གང་ལྟར་ད་ཕར་ན་ངོ་རྒོལ་བཟོ་འདྲ་བྱེད་གང་ལྟར་ཅིག་ཐབས་ཤེས་ཅིག་བྱེད་དུས་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཨ་ཛར་པ་ཇན་གྱི་དམག་མི་བཏང་བྱས་ཨ་ནི་གང་ལྟར་ཕར་ན་ད་གང་ལྟར་དེ་རིགས་ཀྱི་འཇིགས་སྐུལ་རིང་ལུགས་པ་གང་ལྟར་ཏག་ཏག་བཟོ་ག་འགྲོ་ཡིན་འདུག་དེ་རིགས་གང་ལྟར་ཅིག་ཕར་གང་ལྟར་ཅིག་བཏང་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་འཇིགས་སྐུལ་རིང་ལུགས་པ་ཏག་ཏག་བཟོ་ག་འགྲོ་གི་ཡིན་དང་ཡང་མིན་ན་ཕར་ནང་ལ་ཡོད་རྒྱུ་ཨར་མེ་ནི་ཡའི་མི་རིགས་དེ་ཚོ་གང་ལྟར་ཏག་ཏག་བཟོ་གི་འགྲོ་མིན་དེ་ཞེ་དྲག་གསལ་བོ་ཟེར་མཁན་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་ཨར་མེ་ནི་ཡའི་དམག་མི་བཏང་ག་ས་ཨ་ཛར་པ་ཇན་གྱི་དམག་མི་དེ་བ་བཏང་ལ་བརྟེན་བྱས་ཨ་ནི་ཕར་ད་དཀའ་ངལ་དེ་གང་ལྟར་འཕྲད་འགོ་ཚུགས་རེད་བ། ཨ་ནི་དེ་འགོ་བཙུགས་པ་ཙམ་མ་ཟད་དཔེར་ན་ད་དེང་སང་ཉེ་ཆར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་དེ་རིགས་ཀྱི་ད་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཚོགས་འདུ་གལ་ཆེ་ཚོགས་ཡོད་པ། ཨ་ནི་དེ་གི་ཚོགས་འདུ་ནང་ལ་ད་ལྟ་ག་རེ་ཟེར་ང་ཚོ་དེ་ཨར་མེ་ནི་ཡའི་ད་སྐུ་ཚབ་དེ་གི་གསལ་བོ་གསལ་རྐྱང་རེད། ག་རེ་གསལ་བོ་ལབ་རེད་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་གཅིག་ཁ་ཅིག་གང་ལྟར་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཡང་མིན་ན་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་གང་ལྟར་ད་སྐུ་ཚབ་དེ་རྒྱ་ཆེ་རྒྱ་དེ་ས་ཁུལ་ནང་བཏང་འདུག་ཟེར་བ། ཨ་ནི་དེ་གང་ལྟར་རྒྱལ་སྤྱི་གི་དེ་ལ་ཐེ་ཇུས་མ་བྱས་པ་ཡིན་ན་ཨ་ནི་གང་ལྟར་ཨ་ཛར་པ་ཇན་གྱི་ངོས་ནས་གང་ལྟར་ད་ཨར་མེ་ནི་ཡའི་གང་ལྟར་མི་རིགས་དེ་ན་ཡོད་རྒྱུ་གང་ལྟར་མི་གསོད་ཁྲག་སྦྱོར་བྱེད་ད་ཕལ་ཆེར་ཉེན་ཁ་ཞེ་པོ་སླེབས་འདུག་ཟེར་བ། འོ་དེ་འདྲ་སོང་ན་དེ་ན་བཏང་རོགས་བྱེད་ཟེར་འདྲའི་གང་ལྟར་ཕར་ད་རེ་སྐུལ་སོགས་ཞིག་ཞུས་ཟེར་བ། ན་ད་ཞེས་ཞུ་བ་ནང་ད་གི་ད་ད་ང་དེ་ཁག་པོ་ཆེ། ད་ཅི་ད་འདི་དེ་རེ་སྐུལ་དེ་ན་ད་ཕར་དེ་ན་ནིང་དུ་ན་ཞེས་དེ་ན་གི་དམིགས་བསལ་དེར་གལ་བཏང་ཞིག་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཕར་ད་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་ཞུ་འགྲོ་ཡོད་རེད་བ། འོ་དེ་གནད་འགག་ཆེ་ལ་ད་ད་ལྟའི་ཆར་ད་ཨར་མེ་ནི་ཡའི་མི་ད་གང་ལྟར་ཕལ་ཆེར་ད་ང་ཚོ་ག་རེ་ཟེར་ད་དེ་ད་ཕར་དེ་མི་འབུམ་མང་པོ་ཞེ་པོ་ཞིག་ད་ དེའི་ས་ཆ་དེ་བཞག་བྱས་ཨ་ནི་ད་ཨར་མེ་ནི་ཡ་ལ་འགྲོ་འདོད་ཡོད་འགྲོ། ད་ད་དུང་ཤམ་དེའི་ནང་ལ་མུ་མཐུད་བསྡད་ཐུབ་ཡ་ཡོད་མ་རེད། གང་ལྟར་ཨ་ཛར་བྷ་ཇན་གྱི་ད་གང་ལྟར་ད་ཨར་མེ་ནི་ཡ་གི་དེ་རེད། ད་ང་ཚོ་མཉམ་འབྲེལ་གྱི་སྐུ་ཚབ་བཤད་པ་ནང་ལྟར་གྱི་ད་མི་སེར་དྲག་སྤྱོད་བྱེད་ཉེན་ཁ་ཡོད་རེད། ཨ་ནི་མི་སེར་དྲག་སྤྱོད་བྱེད་ལ་ཁོ་ཚོ་ཐོག་ཤ་ན་པ་དེ་མེ་མདའ་གཞུ་མདའ་བསད་ཡས་གལ་ཡ་མ་དེ་ཡིན་ན་དེ་ད་ང་ཚོ་དེའི་ས་ཆ་དེ་ལ་ཕར་ད་སྔོན་མ་ད་ཨར་མེ་ནི་ཡའི་འོག་ལ་ཡིན་པའི་སྐབས་སུ་ཨ་ནི་དེའི་ས་ཆ་དེ་ལ་ཕར་ད་ཨར་མེ་ནི་ཡ་གི་ད་ཉི་མ་ཉི་མ་ལ་མི་མང་ལ་གྱེས་ཀྱི་ད་ཅ་ལག་ཚང་མ་དེ་དབོར་གྱི་ཡོད་རེད། འོ་དེ་ཨ་ཛར་བྷ་ཇན་གྱི་ད་བཀག་ཡ་ཉེན་ཁ་ཡོད་རེད། ཨ་ནི་དེ་བཀག་ན་ཨ་ནི་ཕི་དེའི་ནང་དེ་མི་ཟ་ཡ་བཏུང་ཡ་མ་རག་གི་ད་ལྟོགས་ཤི་ཐེབས་ཉེན་ཁ་ཡོད་རེད། འོ་དེ་འདྲའི་དཀའ་ངལ་དང་དེ་རུ་ཚང་མ་ཡོང་ཡ་ཕི་ད་ཉེན་ཁ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཨར་མེ་ནི་ཡའི་མི་མང་འབུམ་མང་པོ་ཞིག་ད་ཨར་མེ་ནི་ཡ་ལ་ལོག་འགྲོ་གི་ཡོད་རེད། ཨ་ནི་དེ་ལོག་འགྲོ་ཙམ་ད་ལྟ་ང་ཚོ་ཨར་མེ་ནི་ཡ་ད་ང་ཚོ་ད་སྲིད་བློན་ཁེངས་ནས་ད་དེ་འགྲིག་གི་ལ་ད་ཁྱེད་ཚོ་ང་ཚོ་ཨར་མེ་ནི་ཡ་ཡོང་ན་འགྲིག་ཟེར་ག་དོ་ཤེ་ན་ཁོ་ཚོ་ཨར་མེ་ནི་ཡའི་མི་རིགས་རེད། ཨ་ནི་སོ་སོའི་ས་ཆ་ལ་ཡོང་ན་ཡག་གི་རེད་ཟེར། ཨ་ནི་དེ་མ་གཏོགས་ཨ་ནི་ཕི་བསྡད་པ་ནི་མཐའ་མ་དེ་དཔེ་དེ་ཞེ་པོ་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་ཟེར། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁྱེད་ཚོ་ཡོང་ན་འགྲིག་གི་རེད་ལབ་ནས་དེ་འདྲའི་གང་ལྟར་ཕི་ད་དེ་ག་རེ་ཟ་ཨར་མེ་ནི་ཡ་ད་ང་ཚོ་སྲིད་བློན་འདི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆར་ཕི་ད་ཨར་མེ་ནི་ཡ་དང་ཨ་ཛར་བྷ་ཇན་གྱི་རྙོག་དྲ་དེ་དེ་འདྲ་ཆགས་ཡི་རེད་ཆགས་ཡི་རེད། འོ་ད་ཡིན་ན་དེ་གི་རྒྱབ་ལོགས་ལ་ད་ཆབ་སྲིད་ཀྱི་ད་དེ་འཕོ་འགྱུར་ཤུགས་ཆེ་བོ་ཞིག་ད་ག་རེ་སླེབས་ལ་ད་དེ་ད་ང་ཚོ་ད་ཨར་མེ་ནི་ཡ་ལབ་མཁན་དེ་ང་ཚོ་ལོ་རྒྱུས་ཀྱི་སྒང་ནས་ལྟ་བ་ཡིན་ནའང་རེད། ཡང་ན་ང་ཚོ་ད་སྤྱིར་བཏང་ང་ཚོ་ཆབ་སྲིད་དང་ང་ཚོ་ད་ང་ཚོ་ཁ་ལོ་ད་དམག་གང་ཅིའི་ཐད་ནས་ད་ལྟ་བ་ཡིན་ན་ཏིས་གང་ལྟར་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་དེ་རིགས་ཀྱི་ད་གང་ལྟར་རྒྱལ་ཁབ་ཅིག་ཆགས་དེ་རེད། འོ་དེ་ཙམ་མིན་པ་ད་ད་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་དམག་གི་ཚོགས་པ་ཞིག་བཙུགས་ཡོད་པ་ད་ང་ཚོ་སི་ཊོ་ལབ་མཁན་དེ་རིགས་དམག་ཚོགས་པ་ཞིག་འོ་དེའི་ནང་གི་དེ་རིགས་གང་ལྟར་ད་ཚོགས་མི་གཅིག་ད་ལྟ་ཨར་མེ་ནི་ཡ་ཆགས་དེ་རེད། འོ་ད་ཡིན་ན་ལོ་རྒྱུས་དང་དེ་ཚོ་སྒང་ནས་ད་ཨར་མེ་ནི་ཡ་དང་ར་ཤི་ཡའི་ད་ཕྱོགས་གཏོགས་ཡང་མིན་དེ་ར་ཤི་ཡའི་ཤུགས་རྐྱེན་སྤེལ་ས་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་པ་ན་ད་ད་ལྟའི་ཆ་ལ་ཨར་མེ་ནི་ཡ་དེ་ད་ཕ་ཨ་རི་ལ་ཉེ་བོ་ཆགས་འགྲོ་གི་འདུག་ལོ། འོ་ད་དེ་ཆགས་ཀྱི་རྒྱུ་མཚན་ཁ་ཤས་ས་ག་ད་ད་སྔོན་མ་ད་2020སྐབས་སུ་ད་ད་དམག་དེ་ལ་ར་ཤི་ཡས་ཞེ་དྲག་རོགས་པ་ཅིག་བྱེད་མ་དེ་བྱེད་མ་ཐུབ་ལ་བརྟེན་བྱས་ག་ད་ད་མཐའ་མ་དེ་ག་ད་ས་ཆ་དེ་ཕ་ད་ཨ་ཛར་བྷ་ཇན་ལ་ཅིག་ཤོར། འོ་ཨ་ནི་དེ་ཤོར་བ་ཙམ་མ་ཟད་ཨ་ནི་ད་ག་ད་དེ་ནས་བཟུང་བྱས་ག་ད་ར་ཤི་ཡའི་ངོས་ནས་ཨར་མེ་ནི་ཡ་ལ་ཞེ་དྲག་ཅིག་བྱེད་ཐུབ་ཀྱི་མེད་བཟོ་འདྲ་ཡིན་ན་རེད། ག་ད་དེ་ཨར་མེ་ནི་ཡ་ག་ད་ཡ་མེད་བཟོ་འདྲ་བཏང་གི་ཡོད། དེ་རེད་ག་ད་ཕན་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་རེད། འོ་དེ་སླེབས་པར་བརྟེན་བྱས་ཨ་ནི་ཨར་མེ་ནི་ཡས་ག་ད་ད་སྲིད་ཇུས་ཟིན་བྱས་དཔེར་ན་ད། ད་དེ་ར་ཤི་ཡས་བཙུགས་རྒྱུ་ད་ལྟ་དམག་མི་ཚོགས་པ་སི་ཊོ་ལབ་མཁན་དེ་ལོ་ལྟར་རེ་བཞིན་ད་དེ་འདྲ་གི་ད་དམག་སྦྱོང་བྱེད་ཡ་རེད། ཨ་ནི་དེ་དམག་སྦྱོང་ད་ལོ་བྱེད་ན་ལ་ཨར་མེ་ནི་ཡ་འཛུལ་ཡ་མ་རེད། ཨ་ནི་དེ་འཛུལ་ཡ་གི་ཚབ་ཨར་མེ་ནི་ཡའི་ངོས་ནས་ཨ་རི་མཉམ་དུ་དམག་སྦྱོང་བྱེད་ལ་རེད། ད་སྤྱིར་བཏང་ད་ཨ་རི་མཉམ་དུ་དམག་སྦྱོང་ད་ལོ་ལྟར་ད་བྱེད་ཀྱི་ཡ་དེ་ན་ད་ད་ལོ་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཡོད་ལབ་ཟེར་ན་ད་ལོ་ད་ལྟ་ར་ཤི་ཡས་བཙུགས་རྒྱུ་གི་དམག་མི་ཚོགས་པ་དེ་ལ་ཨར་མེ་ནི་ཡ་མ་འཛུལ། ཨ་ནི་དེ་ཚབ་ལ་ཨ་རི་མཉམ་དུ་བྱེད་ལ་རེད། འོ་དེ་གི་ད་ཕ་དེས་འགྱུར་བ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ལས་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་ཨར་མེ་ནི་ཡ་གིས་ནས་ཡུཀ་རེན་ལ་རོགས་པ་བྱས་ཡོད་དེ་འདྲ་གི་གནས་ཚུལ་མང་པོ་ཡོད་རེད། ཨ་ནི་དཔེར་ན་ད་ཨར་མེ་ནི་ཡ་གིས་ཡུཀ་རེན་རོགས་པ་བྱས་པར་བརྟེན་བྱས་དཔེར་ན་ད་དེའི་ཆར་དཔེར་ན་ད་ང་ཚོ་ན་གོ་ན་ཀ་ར་པཱ་ན་ལྷག་རྒྱུ་དེ་འདྲ་གི་ད་ཨར་མེ་ནི་ཡ་མི་མང་མང་པོ་ཞིག་སྐྱབས་བཅོལ་ཡོང་འདུག་འོ་དེ་ཚོ་ལ་དེ་འདྲ་གི་རོགས་པ་བྱས་ནས་ཡང་ཡུཀ་རེན་གྱི་དཔེ་དང་བླངས་ཚོགས་པ་སླེབས་ཡོད་རེད། འོ་དེ་ཤུགས་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ཞེ་པོ་ཞིག་གང་ལྟར་རོགས་པ་ཞིག་བྱས་ཡོད་རེད། འོ་ཨ་ནི་དེ་ཙམ་མ་ཡིན་པ་ད། ཁ་སང་དུ་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་ཁྲིམས་ཁང་ཅིག་གི་ངོས་ནས་དེ་རིང་ད་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཟིན་མེད་དེ་རིང་ག་ད་ཕེ་ད་ང་ཚོ་བཀའ་རྒྱ་སུ་བཏང་སོང་། འོ་དེའི་ཁྲིམས་ཁང་དེ་ལ་ཡང་ཨར་མེ་ནི་ཡས་དེ་རིང་ག་ད་བརྩི་འཇོག་སོགས་ཅིག་བྱེད་བསྡད་ཀྱི་ཡོད་རེད། འོ་དེ་ཚོ་ད་གནས་སྟངས་མང་པོ་ཅིག་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཨར་མེ་ནི་ཡ་དེ་ད་ཨ་རི་ལ་ཉེ་བོ་ཆགས་ཀྱི་འདུག་ལབ་ནས་དེ་རིང་ག་ད་ཕེ་ད་གནས་སྟངས་ཅིག་ཡོང་བསྡད་རེད། འོ་ཨ་ནི་དེ་གི་ད་ག་ད་ཕེ་གནས་སྟངས་དེ་ལ་གཞིགས་བྱས་ད་ར་ཤི་ཡའི་ངོས་ནས་ད་འགྲེལ་བཤད་ག་རེ་བརྒྱབ་ལབ་ན་ད་དེ་གང་ལྟར་ང་ཚོ་ར་ཤི་ཡ་ལ་གང་ལྟར་ཁག་ཁག་ཁུར་མེད་ཟེར་བ། ད་རྡོག་རྡོག་ཤོད་ད་ང་ཚོ། ད་ལྟ་ན་གོ་ན་ཀ་ར་པཱ་ལབ་མཁན་དེ་ཕར་ཨ་ཛར་བྷ་ཇན་ལ་ཤོར་གྱི་རེད། ད་དེ་ཨར་མེ་ནི་ཡ་ཁོ་རང་གི་ནོར་རེད་ཟེར། གང་ལྟར་དེ་གང་ལྟར་ད་དུང་གང་ལྟར་ཨར་མེ་ནི་ཡ་གཞུང་ཁོ་རང་ཁྱེད་ཚོ་གིས་དེ་ཁས་ལེན་བྱས་སོང་ཟེར། གང་ལྟར་ད་དེ་ཨ་ཛར་བྷ་ཇན་གྱི་ཡིན་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ག་ལ་ང་ཚོ་གིས་ལབ་ཐུབ་ཡས་མེད་ཟེར། དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་བརྒྱབ་དེ་འོ། ད་གང་ལྟར་འགྲེལ་བཤད་ག་རེ་ག་རེ་ག་རེ་རྒྱག་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ཨར་མེ་ནི་ཡ་དེ་གང་ལྟར་དེ་ད་ནུབ་ཕྱོགས་ཡང་མིན་ན་གང་ལྟར་ཨ་རི་ལ་ཉེ་བོ་འདྲ་བོ་ཅིག་ཆགས་འགྲོ་ཡ་ཅིག་ཆགས་བསྡད་འདུག་འོ། ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ཨར་མེ་ནི་ཡ་དང་ཨ་ཛར་བྷ་ཇན་གྱི་ད། གནད་དོན་དང་འབྲེལ་ཡོད་དང་ཡང་ང་ཚོ་ཏིས་ད་ཡང་གལ་ད་ཏིས་ཁ་ལོ་གལ་ཆེ་བོ་ཞིག་ཡང་ག་ཚོད་གོ་ག་རེ་གོ་ཚུལ་དང་ད་ཏིས་ད་ཡང་ང་ཚོ་ག་རེ་ཟེར་ན་དེ་ཨར་མེ་ནི་ཡ་དང་ཨ་ཛར་བྷ་ཇན་གྱི་ད་ག་ད་ད་གནས་སྟངས་དེ་ལ་གཞིགས་བྱས་ཡང་ད་ཏིས་རྒྱ་གར་དང་ཡང་ད་ད་ཏུར་ཀི་གཉིས་དེ་ཡང་ཏིས་ག་ད་ཕེ་ནས་ལ་ག་ད་ད་གདོང་གཏུག་སོགས་ཅིག་ཡོང་དེ་རེད་བ། དེ་དང་རྡོག་རྡོག་ཟེར་ན་ངས་ད་ད་ངས་ལ་བཤད་པ་ནང་ལྟར་གྱི་ད་ད་ང་ཚོ་ཨ་ཛར་བྷ་ཇན་ལ་རོགས་པ་ཤུགས་ཆེ་ཆེ་ད་ད་ངས་ཏུར་ཀི་གིས་བྱེད་ཀྱི་ཡ་རེད་ཟེར་ངས་ད་ད་ཅིག་ངས་ལ་བཤད་ཡོང་པ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ད། ད་ལོ་དེ་ད་ང་ཚོ་རྒྱ་གར་གྱི་ངོས་ནས་ད་ཨར་མེ་ནི་ཡ་ལ་མཚོན་ཆ་ཞེ་པོ་བཙོང་བའི་དེ་རིང་གནས་ཚུལ་ཐོན་ཡོད་རེད་བ། དེ་ཡང་དཔེར་ན་ད་རྒྱ་གར་གྱི་དེ་རིང་ད་མཚོན་ཆ་དབོར་མཁན་ཊྲག་དེ་འདྲ་རེད་ཤག་དེ་འདྲ་གང་ལྟར་ཨར་མེ་ནི་ཡ་ལ་ཞེ་པོ་ཅིག་དབོར་གྱི་འདུག་ལབ་རེད་བ། ཨ་ནི་དེ་གི་མཉམ་དུ་དཔེར་ན་ད་ཨ་ཛར་བྷ་ཇན་གྱི་ངོས་ནས་དེ་རིང་རྒྱ་གར་གཞུང་ལ་རྦད་དེ་ངོ་རྒོལ་བྱས་རེད། གང་ལྟར་ད་དེ་རྩ་བ་ནས་འགྲིག་མ་སོང་རེད་བ། འོ་དེའི་ཤུགས་ལ་གང་ལྟར་རྒྱ་གར་གྱི་ངོས་ནས་གང་ལྟར་ཨར་མེ་ནི་ཡ་ལ་ཕེ་གང་ལྟར་ད་ཕྱོགས་སུ་རེད་མ་ཨར་མེ་ནི་ཡ་ལ་རྒྱབ་སྐྱོར་བྱས་རེད་བ། འོ་དེའི་ཤུགས་ལ་ད་དུང་གང་ལྟར་དེ་རེད་ད་ང་ཚོ། ས་ཁམས་ཆབ་སྲིད་དེ་འདྲ་འགྲོ་ཡོད། ད་དུང་ཕྱིན་ད་ལྟ་དཔེར་ན་ད་ཏུར་ཀི་གི་ངོས་ནས་ད་ལྟ་འདི་ག་རེ་ཟ་པ་ཀི་སི་ཐན་ཀ་ཤི་མིར་དེ་བེད་སྤྱོད་བྱས་ནས་རྒྱ་གར་ལ་ངོ་རྒོལ་ས་ཅིག་ཞེ་པོ་བྱེད་དེ་རེད་བ། ཨ་ནི་དེའི་སྐབས་སུ་ད་ལྟ་ད་དཔེར་ན་སྤྱིར་བཏང་ད་ང་ཚོ་ཨ་ཛར་བྷ་ཇན་དང་ད་ཨ་ག་རེ་ཟ་དེ་ཨར་མེ་ནི་དེ་ད་རྒྱ་གར་དང་ད་ས་ཆ་ཆགས་སྟངས་ཞེ་འབྲེལ་བ་ས་གལ་མེད་པ་དཔེ་དེ་ཞེ་པོ་ཐག་རིང་པོ་རེད་བ། ཡིན་ན་གང་ལྟར་ད་རྒྱ་གར་གྱི་ངོས་ནས་ཡང་དེའི་གོ་སྐབས་དེ་ལེན་བྱས་ཨར་མེ་ནི་ལ་རོགས་པ་བྱས་མདོག་མདོག་བྱས་ན་ཨ་ཛར་བྷ་ཇན་ལ་དཀའ་ངལ་འཕྲད་ཁོ་ཚོ་གང་ལྟར་ཏུར་ཀི་ལ་གང་ལྟར་མ་བརྩི་རོགས་ཆགས་དེ་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཅི་རང་ད་ད་དེ། ཨ་ཛར་བྷ་ཇན་དང་ཨར་མེ་ནི་ཡ་གནས་སྟངས་དེ་ར་ཡང་རྒྱ་གར་དང་ཏུར་ཀི་གཉིས་དེ་ར་ད་ཐུག་པའི་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ཨ་ཛར་བྷ་ཇན་ལ་ད་ལྟ་ཨར་མེ་ནི་ཡ་གི་དེ་རེད་ད་ང་ཚོ་རྙོག་དྲ་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ། དེ་ཆ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་ཡིན་ཟེར་བ། དེ་ཆ་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སོན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ན་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་སོན་ཚང་མས་གཟིགས་རོགས་བྱེད་ནས་རོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།